དེ་འདུག་མཇུག་སྒྲིལ་བྱས། ད་མི་མང་ལྷན་རྒྱས་ཀྱི་དྲི་བ་བཀོད་དུས་ཚོད་རེད། ཨ་ནི་འདི་བར་ལ་རྣམ་པ་ཚོས་གཟིགས་ཡོད་ན་བར་གསེང་ཆུ་ཚོད་ཕྱེད་ཀ་དེ་གནད་འགག་ཆེན་པོ་རེད། རྣམ་པ་ཚོས་དུས་ཚོད་ཅི་ཡོད་ན་ནི་འབྲེལ་གཏུག་གནང་ཡ་དང་། ཨ་ནི་དེ་ནས་ང་འདི་རྗེས་ཀྱི་ལས་རིམ་འདི་ཨ་ནི་ང་རང་ཚོ་གི་བོད་དྲུང་ཉི་མ་སྒྲོལ་དཀར་ལགས་རྩིས་སྤྲད་ཀྱི་ཡིན། ཉི་མ་སྒྲོལ་དཀར་ལགས་རྩིས་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཚོགས་གཙོ་མཆོག་ཨ་ནི་ལྷག་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ལ་ཡང་སྐུ་གསུམ་གུས་འདུད་སྙན་ལ་ཕུལ་ནས། ཨ་ནི་འདིར་ཕེབས་པའི་སྤྱི་འཐུས་རྣམ་པ་ལྷན་རྒྱས་གཉིས། ཨ་ནི་ཡང་སྐུ་ངོ་དོན་གཅོད་མཆོག་སུད་སི་ནང་ལ་རྟེན་གཞི་བོད་རིགས་མི་མང་ཚོགས་གཙོ་གཞོན་ལས་རོགས་རྣམ་པ། དེ་བཞིན་སྤྱི་འཐུས་སྤྱི་ཟུར་རྣམ་པ། དོན་ཟུར་རྣམ་པ། གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཡོད། ལྷག་པར་དུ་འདིར་ཕེབས་པའི་མི་མང་ཚང་མ་ལ་ཡང་འཚམས་འདྲི་ཡོད་ཞུ་ཡ་ཡིན། ད་ང་ཚོ་མཛད་རིམ་མར་མུ་མཐུད་ནས་འགྲོ་དུས་ཙམ་པ། ད་ལྟ་དྲི་བ་གནང་མཁན་མི་བདུན་འདུག་བདུན་དེ་མཉམ་དུ་ཡ་མཚན་འདི་ལ་ཡ་འབུལ་གྱི་ཡིན། ཨ་ནི་ཚང་མས་ཀྱི་དྲི་བ་གནང་རྗེས་ཨ་ནི་སྐུ་ངོ་རྣམ་པ་གཉིས་ཀྱིས་དྲི་རོགས་གནང་། ཨ་ནི་དྲིས་གནང་གྲུབ་སོང་ན་ཨ་ནི་གཞི་ནས་མར་རེ་རེ་བྱས་ཕྱག་ལས་གནང་གི་རེད་ཞུ་ཡ་ཡིན། དང་པོ་དེ་ལ་ཡ་བློ་བཟང་ལགས་ཡ་ཆིབས་བསྒྱུར་གནང་རོགས་གནང་། བློ་བཟང་ལགས། ལགས་སོ། ཐུགས་རྗེ་གནང་། སྒྲ་སྒམ་ཅིག་ཡོད་ན་དེ། དང་པོ་དེ་ང་རང་ཚོ་ད་སུད་སི་ལི་ཏེན་སི་ཊེན་ནང་ལ་ཡང་འདུག་པའི་ཨ་ནི་ག་ཚོད་ད་སྤྱི་འཐུས་རྣམ་པ་གཉིས་ཕེབས་བྱས་དེ་ལ་གྲོས་གནང་འདུག་པ། ད་དེ་ཚོ་ང་རང་གི་ད་བསམ་ཚུལ་དང་འབྲེལ་བའི་ཐོག་ནས་འབོད་སྐུལ་ཅིག་ཞུ་ཡ་ཡིན། ཡིན་ན་དོན་ཚན་གཉིས་རུ་ཆགས་བསྡད་ཡོད། དང་པོ་དེ་ལ་ཡང་ད་ང་ཚོ་སྤྱི་འཐུས་ཀྱི་ང་ཚོ་ཕ་གིར་ག་ཚོད་ད་གྲོས་ཚོགས་དེ་ད་ཕྱི་ཟླ་གསུམ་པའི་ག་ད་ནང་ལ་འགོ་བཙུགས་འགྲོ་ཡོད་རེད། སོ་སོ་ནས་ཚོར་བ་ཞིག་སླེབས་ཀྱི་འདུག་པ། གྲོས་ཚོགས་དེ་བཙུགས་པའི་སྔོན་ལ་འགོ་བཙུགས་པའི་སྔོན་ལ་ཧ་ལམ་ཟླ་བ་ཟླ་བ་ཟེར་ནས་མི་འདུག་ད་བདུན་ཕྲག་གསུམ་གྱི་ནང་ལ་ཡང་ང་རང་ཚོ་ལ་གོང་ས་མཆོག་ལ་ཡང་མཚན་སྨད་ཞུ་ཡས་ཀྱི་ད་ལྟ་བར་དུ་དེ་འདྲའི་བརྒྱུད་རིམ་རུ་སླེབས་ཀྱི་འདུག་ད་ར་བ་ཐེངས་མ་གཉིས་ཤིག་འགྲོ་སོང་། ཟླ་ཉིན་ལོ་ཕྱི་ཟླ་དྲུག་པ་ལ་འགྲོ་སོང་། ད་ལོའི་འགྲོ་སོང་དེ་ཟུར་བ་དེ་སོང་ཙང་ནི་ང་རང་ཚོ་གི་ཟླ་ཉིན་ལོ་གི་ཨིང་ལན་ལ་ཡང་ད་སྡིག་པ་ར་ཛ་ལབ་མཁན་དེ་གི་ཅིག་བཤད་བཞག་རྒྱུ་འདི་ལ་ཡང་ང་རང་ཚོ་སྤྱི་འཐུས་རྣམ་པ་གཉིས་ཀྱི་གྲོས་ཚོགས་ནང་ལ་ཡང་ཨ་ནི་འདི་སྒང་ལ་ཡང་ཞུ་ག་ཚོད་བྱེད་ཀྱི་ཡིན་ཟེར་མང་པོ་གསུངས་སོང་བ། འདི་ལ་ངས་དགག་བྱ་གང་ཡང་མེད་ན་ཡང་བྱེད་བཞག་རྒྱུ་འདི་ག་རེ་བྱེད་ཡིན་ནམ་ལ་འདི་ལ་ལམ་སྟོན་ག་རེ་ཐོན་ཡོད་མེད། རྒྱུ་འབྲས་ག་རེ་ཐོན་ཡོད་མེད། འདི་ཐོག་ལ་ཡང་གསལ་བཤད་ཅིག་གནང་ཐུབ་ན་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། གཙོ་བོ་དེ་ག་ཟེར་ན་ད་ལྟ་ནས་མ་བྱེད་པ་རེད་ན་གྲོས་ཚོགས་ནང་ལ་གྲོས་ཚོགས་འགོ་བཙུགས་པའི་སྔོན་ལ་རེད་པ། ད་འདི་ཅིག་ག་ཟེར་དགོས་རེད། ང་རང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་ད་སླེབས་ཟིན་པ་ལ་གྲོས་ཚོགས་ཀྱི་དུས་ཚོད་རྩ་ཆེན་པོ་དེ་འདི་སྒང་ལ་བགྲོ་གླེང་གནང་སྟེ་ཆུ་ཚོད་2་ཟིན་པ་དང་ཆུ་ཚོད་3་ཉི་མ་ཕྱེད་ཀ་ཙམ་ཅིག་འཕྲོ་བརླག་བཏང་གི་འདུག་བ། དེ་སོང་ན་ད་ལྟ་དེ་ང་རང་ཚོ་འདི་སྒང་ལ་ཡང་ཅིག་གོང་ས་མཆོག་ལ་ཡང་མཚན་སྨད་ཞུ་མཁན་དེ་ཚོ་ལ་ཡང་ཅིག་ག་ཟེར་དགོས་རེད། ཉེས་པ་བཏང་བ་རེད་ཟེར་ན་ག་འདྲས་བཏང་དགོས་རེད། བཏང་ཡ་ཡང་སྒྲིག་གཞི་དེ་ཡོད་རེད། ག་རེ་ཡོད་འདི་སྒང་ལ་ང་ཚོ་གསལ་བཤད་ཅིག་མི་མང་ཡིན་པའི་ཆ་ནས་ང་ཚོ་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཟེར་ཡ་ཡིན། འདི་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ངེད་ཀྱི་འབོད་སྐུལ་རང་ཡིན། ད་ང་རང་ཚོ་སྤྱི་འཐུས་རྣམ་པ་འདུག་སེ་ཕེབས་བྱས་ཡིན་ན་ང་རང་ཚོ་ཚོགས་གཙོ་དང་ད་རྒྱུན་ལས་མང་པོ་ཞིག་ཕེབས་ཤག་མི་མང་མང་པོ་ཞིག་ཕེབས་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཞུ་ཡ་ཡིན་ཟེར་ན། ད་ང་ཚོ་ང་རང་གི་ཚོར་བ་འདྲ་བོ་ཅིག་ག་རེ་ཟེར་ན་2007་དུ་བ་ཡིན་བསམ་གོ་ད་2007་ད་ཕལ་ཆེར་མཐའ་མ་དུ་ཆགས་བསྡད་ཡོད། ད་སུད་སི་ལི་ཏེན་སི་ཊེན་གྱི་ཞི་བའི་གོམ་བགྲོད་དང་པོ་དུ་ད་ལཱསི་ཊི་དུ་ཆགས་བསྡད་ཡོད་རེད་བ། ད་ཞི་བའི་གོམ་བགྲོད་ལ་འདི་དབུ་མ་དང་རང་བཙན་བར་ལ་འབྲེལ་བ་ཅི་ཡང་ཡོད་མ་རེད་བ། འདི་སོང་ཙང་འདི་ངེད་ཀྱི་ཞི་བའི་གོམ་བགྲོད་འདི་ཉུང་མཐའ་ལ་ལོ་གཅིག་ལ་ཐེངས་མ་གཉིས་མིན་ན་ཐེངས་མ་གཅིག་ད་ཅིག་ལས་འགུལ་ཞིག་སྤེལ་ཐུབ་ན། འོ་འདི་ནི་ང་རང་ཚོ་ལ་མི་རབས་རྒན་པ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལོ་མི་རབས་གཉིས་པ་དེ་ལ་སེམས་ཤུགས་ཤིག་སླེབས་ཡོད། བོད་མཐོང་ཡོད་མ་རེད། ཡིན་ནའི་བོད་ཀྱི་རྩ་དོན་བོད་ལ་ཡང་དེ་ནང་ལ་ཡང་རྒྱ་མི་གི་སྡུག་ག་རེ་བཏང་མཐོང་མྱོང་མེད་དེ། ཡིན་ནའི་སེམས་ནང་ལ་ང་རྒྱལ་དང་ཚོར་བ་ཞིག་འདུག་བ། འདི་ང་རང་ཚོ་མི་རབས་རྒན་པ་ཚོ་གིས་སྔོན་མ་དཀའ་ལས་བརྒྱབ་པའི་སྟེང་ལ་ང་ཚོ་བྱུང་རྒྱུ་རེད། ད་ང་ཚོའི་གི་དུས་ཚོད་ལ་ང་ཚོའི་གི་ཞི་བའི་གོམ་བགྲོད་བྱེད་པ་རེད་ཟེར་ན་ང་ཚོའི་སྤུ་གུ་ཚོ་ལ་ཡང་ཚོར་བ་ཞིག་སླེབས་དགོས་རེད་བ། ད་ང་ཚོའི་གི་མ་བྱེད་པ་རེད་ཟེར་ན་ད་ང་རང་ཚོ་སྤུ་གུ་ཚོ་ཚོར་བ་དེ་ངས་བརླག་གི་བསམ་ན་ང་ཚོ་ད་ལོ་10་15་ཕལ་ཆེར་ཕལ་ཆེར་ཤི་འགྲོ་གི་རེད། ཤི་ཚར་ང་ཚོ་སྤུ་གུ་ཚོ་དྲན་པ་བརྗེད་ན་འདུམ་རྫོགས་འགྲོ་བ། དེ་སོང་ཙང་ནི་ངེད་ཀྱི་ང་རང་ཚོ་ཚོགས་གཙོ་བསྡད་འདུག་ད་བཞིན་སྐུ་ཅིག་ད་ལོ་གཅིག་ནང་ལ་ཡང་ཐེངས་མ་གཅིག་ཟེར་ན་ཉུང་མཐའ་ལ་ཐེངས་མ་གཅིག་འདི་འདྲའི་ཞི་བའི་གོམ་བགྲོད་ཅིག་སྤེལ་ཐུབ་ན་ཨ་ནི་ང་རང་ཚོ་སྤུ་གུ་ཚོ་ལ་མིག་ལྟ་ཡག་པོ་བྱུང་གི་རེད་བསམ་གི་འདུག་ངའི་པཱ་ལགས་ཞི་བའི་གོམ་བགྲོད་འགྲོ་གི་འདུག་ལབ་ཅིག་ཁོ་རང་ལ་ཚོར་བ་ཞིག་རྗེས་མ་ཁོ་རང་ལོ་ཡར་ལ་འཛུལ་ཙམ་པ་ལ་ཁོ་རང་ཡང་ལས་འགུལ་ཞིག་སྤེལ་ཡ་དེ་ཅིག་ཡོད་རེད་བསམ་གི་འདུག་པ། དེ་སོང་ཙང་ད་ངས་ཀྱི་དེ་དགག་བྱ་དེ་འདྲ་གང་ཡང་མེད། བསམ་ཚུལ་རང་ཡིན། ལགས་སོ། ཐུགས་རྗེ་གནང་། གསུང་བཤད་མང་པོ་གནང་སོང་། ཐུགས་རྗེ་ཆེ། ངས་ཀྱི་དེ་དག་ཅིག་སྐུ་ངོ་རྣམ་པ་གཉིས་ཀྱིས་ ཡོད་པ་འདྲ་ཕལ་ཆེར། བྱས་ནས་ཏོག་ཙམ་དེ་གསུང་བཤད་དེ་ཏོག་ཙམ་མ་འགྲིག་པའི་བཟོ་འདྲ་ཅིག་ང་རང་ཚོར་བ་བྱུང་། ག་ཟེར་ན། ང་རང་ཚོ་ནི་དེ་མི་རྟག་པ་སོང་ཙང་སྔ་ཕྱི་མེད་ཀྱང་ནས་ད་མགྱོགས་པོ་བསྡད་འགྲོ་གི་རེད། ད་ང་ཚོས་རེ་བ་བརྒྱབ་ས་ནི་གཞོན་སྐྱེས་ཚོ་རེད། ད་གཞོན་སྐྱེས་ཚོ་ལ་དྲན་པ་མི་འདུག་གཅིག་གཅིག་ལ་དངོས་གནས་བྱས་ན་ཨལ་ཚའེ་མར་ན་ཚ་བཟོ་ལྟ་དེ་འདྲའི་དྲན་པ་བརླག་ཡག་གི་ན་ཚ་བཟོ་ལྟ་ད་མི་རྒན་པའི་གི་ན་ཚ་རེད་མ་གཏོགས་གཞོན་སྐྱེས་ཀྱི་ན་ཚ་མ་རེད། དེ་འདྲ་སོང་ཙང་གཞོན་སྐྱེས་ཚོ་ལ་རོགས་པ་ག་རེ་བྱ་དགོས་ཡོད་ན་འདི་ཏོག་ཙམ་ཕྱོགས་གཅིག་ནས་ད་ལྟ་ལོ་རྒན་པའི་གི་ཅིག་གི་དྲན་པ་འདུག་ཅིག་ལ་ད་ཨ་ནི་ལོ་ཆུང་བ་ཚོ་ལ་དྲན་པ་མི་འདུག་ཅིག་ཤེས་རིག་འདང་གི་མི་འདུག་དེ་གི་སྐྱོན་དེ་ཕལ་ཆེར་ང་རང་ཚོ་ལོ་རྒན་པའི་གི་ཏོག་ཙམ་གྲ་སྒྲིག་བྱེད་སྟངས་དེ་ཏོག་ཙམ་སྐྱོན་མེད་འགྲོ་བསམ་ས་རེ་ཅིག་བྱུང་། དེ་འདྲ་སོང་ཙང་གཅིག་གི་ང་ཚོའི་གི་རེ་བ་བརྒྱབ་ས་གཞོན་སྐྱེས་ཚོ་རེད། ཚིག་ཆུང་ཆུང་ཅིག་དེ་འདྲ་རྒན་དབང་ཆེན་ལགས་ཁྱེད་རང་གིས་གསུངས་སོང་། དེ་འདྲ་ཚོགས་པ་དེ་འདྲ་རེ་བཏང་དང་དེ་འདྲ་གི་ཐོག་ལ་ཡག་པོ་ཞེ་དྲག་འདུག་གསུངས་ན། དེ་ཚོའི་བཟོ་ལྟ་དེ་འདྲ་ང་ཚོའི་གི་སློབ་གསོ་བཏང་ཡ་དང་རྒན་པ་ཚོས་གི་ག་རེ་བྱས་ཐུབ་ཡ་གཞོན་གཞོན་ལ་ག་རེ་བཞག་དགོས་ཡ་དང་དེ་ཚོ་དེའི་ཐོག་ལ་ཤུགས་སྐྱོན་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ད་དོན་ཚན་གཉིས་པ་དེ་གཅིག་གི་རྒན་དབང་ཆེན་ལགས་ཀྱིས་གསུངས་སོང་། དེ་འདྲ་ད་ང་རང་ཚོའི་གི་བོད་པ་རང་ལ་རག་ལས་འདུག་གསུངས་ན་བརྗོད་པ་དེ་ཏོག་ཙམ་ང་གི་བསམ་པ་དེ་ལུང་པ་ལུང་པ་ལ་ལྟོས་པའི་གི་ལས་ཀ་བྱེད་སྟངས་ཅིག་རེད་བསམ་གྱི་འདུག་དེ་འདྲ་གཅིག་གི་ད་ལྟ་ནང་ཁུལ་གྱི་རྙོག་དྲ་འདུག་གསུང་ཡ་དང་དེ་ཚོ་དེ་དེ་འདྲའི་རྙོག་དྲ་དེ་འདྲ་མེད་པ་དེ་མཐོང་ང་རང་གི་ཕྱོགས་ནས་མཐོང་གསལ་མཐོང་གི་འདུག་གཅིག་སུད་སི་ལ་བོད་རིགས་ཚོགས་པ་ག་འདྲ་གྲ་སྒྲིག་ཡག་པོ་ཡོད་པ་དང་དེ་འདྲའི་གི་ཐོག་ནས། དེ་འདྲ་སེ་ཕར་ཚུར་ཅིག་བདེ་ཆེན་ཤག་གི་སྐད་ཆ་བཤད་པའི་དུས་ཚོད་ལ་ཚང་མ་ཅིག་མང་ཤས་ང་ཚོ་ཁ་གཅིག་གི་སྐྲག་པ་ང་ཚོ་ཨམ་ཅོག་ད་གཉིས་ཡོད་ཀྱི་དེ་ཁ་གཅིག་ནང་ལ་བཤད་པ་ནང་ལ་བྱས་བྱས་བྱུང་བའི་གི་དེ་འདྲ་སོང་ཙང་དེ་འདྲ་སེ། ཅིག་ནང་ཁུལ་གྱི་རྙོག་དྲ་དེ་ཆེན་པོ་འདུག་དང་དེ་འདྲ་དེ་ངས་དྲིལ་བསྒྲགས་དེ་ཡག་པོ་མཐོང་མི་འདུག་དེ་ཁ་རི་ཁ་ཐུག་ཡིན། ཨ་ནི་ད་ཅིག་དེ་འདྲ་སོང་ཙང་ཅིག་སྐབས་སྐབས་ལ་ཁྱེད་རང་གིས་དེ་འདྲ་ཁྱེད་རང་ཚོས་ཀྱི་ང་ཚོའི་བོད་པའི་གི་ཚོས་ཀྱི་ཤུགས་རྒྱག་བོད་པའི་གི་ལས་ཀ་བྱ་དགོས་འདུག་བསམ། ང་ཚོའི་གི་སྔ་མོའི་གི་གྲོགས་པོ་དེ་ཚོ་ཕྱི་རྒྱལ་གྱི་གྲོགས་པོ་དེ་ཚོ་ད་དེང་སང་དེ་ཡོང་གི་མི་འདུག་དེ་འདྲ་སོང་ཙང་དཔེ་ཞུས་ན་ངས་ཀྱི་ཧྥ་རན་སི་ལ་དཔེ་ཕུལ་ན། ཅིག་ཧྥ་རན་སི་གི་སྲིད་དོན་པ་ཚོས་ཀྱི་ཧྥ་རན་སི་མི་ཚོ་ལ་ཁ་ལ་ཉན་གྱི་རེད། ག་ཟེར་ན་འོས་འདེམས་བླུགས་རེད་བ། འོས་འདེམས་ཁོང་ཚོས་འོས་འདེམས་དགོས་རེད་བ། ཧྥ་རན་སི་གི་སྲིད་ཇུས་འགྱུར་བ་བཏང་ཡ་ལ་ཧྥ་རན་སི་མི་མེད་ན་བོད་པ་ཚོས་བརླག་གི་མ་རེད། བོད་པ་ཚོ་སྤྱི་ལོགས་ཀྱི་དཔེ་ཞུས་ན་ད་ལྟ་མུ་ཟེ་གི་མེ་གི་མདུན་ལ་བོད་པ་ཚོས་སྐད་རྒྱག་གི་རེད། རྒྱུན་དུ། སྐབས་སྐབས་ལ་མི་རྒྱག་ཚར་མི་འདུག་ཨ་ནི་སྐབས་སྐབས་ལ་ཏོག་ཙམ་མང་ཙམ་བྱས་བྱས་ནས། ཧྥ་རན་སི་གི་ད་ལྟ་ཀྱི་གཞུང་གི་བཀའ་ཅིག་རེད། དེ་2023ལ་དེ་ཧྥ་རན་སི་གི་མུ་ཟེ་གི་མེ་གི་དབུ་ཁྲིད་ཚོ་དེ་ཧྥ་རན་སི་གཞུང་གིས་བསྐོས་བྱས་ཁོང་ཚོ་ཚང་མ་དེ་རྒྱ་མིའི་ཤོག་ཁག་དང་རྒྱ་མིའི་གི་བྲན་གཡོག་སུ་ད་དེ་རྐྱང་རྐྱང་བསྐོས་གནང་འདུག་ད་ལྟ་ཧྥ་རན་སི་གཞུང་གིས། དེ་འདྲ་སོང་ཙང་ཅིག་གི་མ་ལམ་ལིང་ཟེར་མཉམ་པོ་སྐད་ཆ་བཤད་དང་དེ་ཚོ་ང་ནི་ཆོ་མེད་རེད་བསམ་གྱི་འདུག་མོ་རང་ད་ལོ་60ཡོད་ཚར་བ་རེད། ཁོ་རང་གི་ས་ཆ་ནས་དེ་འདྲ་ས་སྐྱ་ནས་ཅིག་ང་ཚོ་དམིགས་བསལ་ཁོ་རང་གི་དེ་དབུ་ཁྲིད་རེད་ཅེས་མི་ཟེར། བོད་པ་ཚོའི་གི་བསམ་བློ་ལ་མོན་གྱི་དབུ་ཁྲིད་ཅིག་ཡོད་རེད་བསམ། མོན་དབུ་ཁྲིད་ཅིག་ཡོད་མ་རེད། མོན་སྒང་ལ་ད་ལྟ་མི་སེར་གྱིས་བསྐོས་པའི་གི་མི་བཞི་ལྔ་ཙམ་ཡོད་རེད། ཁོ་ཚོས་གི་སྲིད་བྱུས་ཁྲོད་བསྐོས་པ་དེ་ཚོ་ནི་ཚང་མ་རྒྱ་མིའི་ཤོག་ཁག་རེད། དེ་འདྲ་སོང་ཙང་ཅིག་དེའི་ཐོག་ལ་ད་འགྱུར་བ་བཏང་ཡ་དང་ངོ་རྒོལ་བྱས་ཡ་ད་ཧྥ་རན་སི་མི་མེད་ན་ཨ་ནི་ང་ཚོའི་གྲོགས་པོ་ཚོ་སྐད་བཏང་མ་ཐུབ་ན་དཀའ་ལས་ཁག་པོ་རེད། འགྱུར་བ་བཏང་མ་རེད། དེ་གཞུང་གི་2023ལ་གཞུང་གི་ཐག་གཅོད་ཅིག་རེད། དེ་ལ་སོང་ཙང་ཧྥ་རན་སི་གི་སྲིད་ཇུས་མང་ཆེ་ད་ལྟ་རྒྱ་མི་གི་བྲན་གཡོག་བཟོ་འདྲ་ཅིག་བྱས་བྱས། དྲི་བ་དེ་ག་རེ་ཡིན་ན། དྲི་བ་གང་ན་ དེ་དྲི་བ་དེ་འདྲ་སེ་ཡིན་ལ། དེ་འདྲ་སེ་ཨ་ནི་ད་ལྟ་སྤྱི་འཐུས་ཡིན་ནའི་བོད་གཞུང་ཡིན་ནའི་དེའི་ཐོག་ལ་རྒྱ་མི་གི་དམག་རྒྱག་དགོས་རེད་གསུང་གི་ཡོད་དེ། ཁོ་ཚོས་ཀྱི་ཕོ་པ་གན་ད་དང་དབང་གི་ད་ལྟ་ཧྥ་རན་སི་གཞུང་མ་བྱས་ནས་བྲན་གཡོག་ལ་བཞག་ཐུབ་ཡོད་རེད། ཨ་ནི་འདི་ཐོག་ལ་ཕར་ཚུར་འཐབ་འཛིང་འདི་ང་ཚོས་ཀྱི་ག་རེ་ག་རེ་གྲ་སྒྲིག་རེ་ཞིག་བྱས་ཐུབ་ཀྱི་ཡོད་འགྲོ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ནུ་བོ་ཨོ་རྒྱན་ལགས་བཀའ་དྲིན་ཤིན་ཏུ་ཆེ། དེའི་རྗེས་ལ་སྐལ་ཚེ་ལགས་ཡར་ཕེབས་རོགས་གནང་། སྐལ་ཚེ་ལགས། ཡ་ད་ད་རེས་འདི་ཟེར་ཡག་པ་འདི་ཅིག་མང་མང་དྲགས། ཡ་ད་ད་རེས་ཡུ་རོབ་ཁག་གི་ནི་སྤྱི་འཐུས་རྣམ་པ་ནི་ཨ་ནི་སུད་སི་ལ་དེ་ཟེར་ག་ས་ཕེབས་པ་ཐེངས་དང་པོ་རེད། དེ་ཡིན་དུས་ལ་སྤྱི་འཐུས་རྣམ་པ་གཉིས་རེད། ཨ་ནི་དོན་གཅོད་རེད། བོད་རིགས་མི་མང་གི་ཚོགས་གཙོ་རེད། ཨ་ནི་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་ག་རེ་ཟེར་གི་རེད། དགེ་བཤེས་ཐུབ་བསྟན་དབང་ཆེན་ལ་དྲི་བ་འདྲི་ཡ་མེད་ཨ་ལ་གང་ཡང་མེད། ང་ཚོ་མི་རབས་མི་རྒྱུད་ཕ་མེས་བརྒྱུད་ནས་ཨ་ནི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ལ་ནི་ང་ཚོ་འདྲ་པོ་གི་འདུག་ཟེར། དྲི་བ་དྲི་འདྲ་མི་འདྲ་བྱེད་དུ་ན་ཡག་ད་ལྟ་བསྡད་གི་མ་རེད། དེ་ཡིན་ཙང་ང་ཚོ་ཕ་མེས་ཀྱི་བསླབ་བྱ་ཐོག་ནས་དེ་ངས་དྲི་བ་མེད། དྲི་བ་མེད་པ་དེ་ནས་འབོད་སྐུལ་ཅིག་ཡོད། འབོད་སྐུལ་དེ་ག་རེ་ཟེར་ན། ད་ང་ཚོ་ཕ་གི་ལོ་ཡུ་རོབ་ཁག་གི་ནང་ཁུལ་ལོ་ང་རང་ཚོ་བོད་རིགས་ནང་ཁུལ་ལ་རྙོག་དྲ་ཡོད་པ་དང་གཅིག་ཕ་གི་ཨ་ནི་གྲོས་ཚོགས་ནང་ལོགས་ལ་རྙོག་དྲ་ཡོད་པ་ནས་ནོར་འཁྲུལ་སུ་ལ་འདུག་ན་དྲང་པོ་དྲང་བཞག་གནང་རོགས་གནང་ཟེར་ཏེ་འབོད་སྐུལ། དེ་ནས་དགེ་བཤེས་ལགས་ལ་ང་དྲི་བ་གང་ཡང་མེད། ད་ད་ལྟ་ནི་ང་ཚོའི་སྤྱི་འཐུས་ཧྥ་རན་སི་གི་ཐུབ་བསྟན་རྒྱ་མཚོ་ལགས་ལ་དྲི་བ་ཡིན། ཨ་ནི་ད་ག་རེ་ཟེར་གི་རེད། ད་སྤྱི་འཐུས་ལངས་ནས་ད་ལོ་ལྔ་ཕལ་ཆེར་ཚར་རེད་ལ། ད་ལོ་གཅིག་ཟེར་ད་རེས་དེ་ཨ་ད་དང་པོ་རེད། ཨ་ནི་དེ་ནང་ཚུད་ལོ་ད་ང་ཚོ་དཔེ་ཆ་བཞག་ན་སྦེལ་ཇམ་ཡིན་ན་རེད། ཧྥ་རན་སི་ཡིན་ན་རེད། སུད་སི་ཡིན་ན་རེད། བོད་པ་ནང་ཁུལ་ལ་རྙོག་དྲ་རབ་དང་རིམ་པ་གཏོང་ན་བསྡད་ཡོང་གི་ཡོད་རེད་བ། གཞུང་འབྲེལ་གྱི་ཐོག་ནས་ཡོང་གི་ཡོད་རེད། སྒེར་གྱི་ཐོག་ནས་ཡོང་གི་ཡོད་རེད། དེ་སྒང་ལ་ནི་ཁྱེད་རང་གི་བསླབ་བྱ་རྒྱབ་ཁ་འགྲོ་ཡ་དང་གཅིག་མ་བྱས་མི་གདའ་ཟེར་ཡ་གི་ག་རེ་བྱེད་བཞིན་ཡོད་ཟེར་དེ་དང་པོ་དེ་ཡིན། གཉིས་པའི་ཆ་ལོ་དེ་ནས་ད་ལོ་ལྔ་ཚང་འགྲོ་ཡོད་རེད། ལོ་བཞི་ཡག་ཟེར་ཚར་རེད། ཨ་ནི་དེ་སྤྱི་འཐུས་བྱས་ནས་ཨ་ནི་ག་རེ་ཟེར་གི་རེད། མི་མང་ལ་བསླབ་བྱ་རྒྱབ་ཡ་ནས་རེད། གཞུང་ལ་དཔལ་འབྱོར་ཐོག་ནས་ཡིན་ན་རེད། ག་རེ་ཡ་ག་རེ་བྱེད་བཞིན་ཡོད་ཟེར་དེ་དྲི་བ་ཡིན། དེ་ནས་ད་གིན་ངས་དེ་ཁྱོད་རང་གི་ག་རེ་ཟེར་བཀའ་སློབ་དུ་མ་ཅིག་ཉན་དེ་དུས་ལོ། ད་གོང་ས་མཆོག་གི་ཨ་ནི་ཅིག་མཛད་འཕྲིན་དང་དེ་ཚོ་ཅིག་འགྲེལ་བཤད་མང་པོ་ཅིག་བརྒྱབ་སོང་། ད་དེ་ང་ཚོ་གང་ལྟར་སུ་འདྲ་ཅིག་ཡོད་ན་ཁྱོད་རང་གཅིག་པོ་འཚོལ་གི་མི་འདུག་མི་སུ་འདྲ་ཅིག་སྤྱི་པའི་ལས་ཀ་ཅིག་སྐུ་ཅག་གང་ལ་བཤད་རྒྱུ་འདུག་ད་ག་རང་གི་ཁ་ལ་ཁུར་ཡ་དེ་རྐྱང་སོང་རེད། དེ་ཕལ་ཆེར་ཁུར་དགོས་ཀྱི་ཡོད་ཀྱི་མ་རེད་དྲན་གི་འདུག་མི་སུ་འདྲ་ཅིག་ནས་གོང་ས་མཆོག་གི་ཨ་ནི་བཀའ་དྲིན་དང་གོང་ས་མཆོག་གི་ག་རེ་བྱེད་ཀྱི་མེད་ཚང་མས་ཀྱི་བརྒྱ་ཆ་100་ཐམ་པ་ཡིད་ཆེས་བྱེད་ཡོད་ར་ཧ་གོ་གི་ཡོད། དྲི་བ་རང་གང་དེ་རང་གོང་ ད་འདི་ཡིན་དུས་ལོ་ད་ག་རེ་ཟེར་གི་རེད། གོང་ས་མཆོག་གི་བཀའ་གསུང་ཅི་སྒྲུབ་དང་ཅིག་ག་རེ་ཟེར་གི་རེད། ཁྱོད་རང་ཨ་ནི་ད་ལྟ་བོད་དེ་ལོ་བཞི་ལྷག་ཟེར་ར་དེ་ནང་ཚུད་ལ་ད་ག་རེ་བྱེད་བཞིན་ཡོད་ཟེར་དྲི་བ་དེ་ཡིན་རེད་བ། དེ་བྱས་དེ་ནས་ད་ལྟ་ཨ་ནི་ག་རེ་ཟེར་སྒེར་དང་གཞུང་གཉིས་སྒེར་ལ་དེ་བྱེད་ཀྱི་འདུག་གཞུང་དེ་བཞག་གི་འདུག་ཟེར་དེ་ངའི་བཀའ་མོལ་དེ་སླེབས་སོང་ཨ། དེ་བྱས་དེ་ལ་ད་ལྟ་དྲི་བ་དེ་ད་ལྟ་ང་ཚོ་ཉིད་བཀའ་ཤག་སྐབས་15དང་16གཉིས་ཀྱི་བར་ལ་ སྔོན་མ་བཀའ་ཤག་སྐབས་15་ལ་ཨ་ནི་བོད་གཞུང་དེ་ཁྲིམས་ཐོག་ལ་ནས་རྦད་དེ་ནག་པོ་ནག་རྐྱང་བཟོས་པ་རེད། དེ་དུས་བཀའ་ཤག་དེ་ནས་དེ་དུས་ལ་ཁྱོད་རང་གིས་བཀའ་མོལ་གསུངས་མ་སོང་ཨ། དེ་དུས་ལ་བཀའ་ཤག་དེ་གཞུང་བརྩི་གི་ཡོད་མ་རེད་དེ་ག་འདྲས་རེད་ཟེར་བ་དེ་དྲི་བ་དེ་ཡིན། དེ་ཡིན་དུས་ཚང་མ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་མཁས་བཙུན་ལགས། དེའི་རྗེས་ལ་ཡ། དགོན་པ་ཚེ་བརྟན་དངོས་གྲུབ་ལགས་ཡར་ཕེབས་རོགས་གནང་། ཤར་རྒྱག་དྲི་བ་ཕུལ་བྱུང་ཟེར། ད་ལྟ་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན། ང་ཚོ་དེ་རིང་གི་ཡུ་རོབ་ནང་ལོགས་ཀྱི་བོད་མི་དེ་གས་དེ་ངོ་རྒོལ་རྒྱབ་ས་དེ་ཌེན་ཧག་ད་དེ་སྔོན་མ་ནས་ལོ་མང་པོ་སྐད་བརྒྱབ་ཚར། ཡིན་གཅིག་མིན་གཅིག་ཕ་གིར་ཅིག་འགྲོ་དགོས་ཀྱི་འདུག་ད་དེ་རིང་འགྲོ་བའི་ཞོར་ལ་ད་སྐད་བརྒྱབ་རྗེས་ཚུར་ཡོང་བ་མ་ཡིན་པ། ང་ཚོ་ད་ལྟ་སྲིད་བྱུས་ཞིབ་འཇུག་ཁང་ང་ཚོ་བོད་གཞུང་ཡོད་རེད། དེ་ལ་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་རྒྱ་མིའི་གི་ད་ང་ཚོ་བོད་པའི་མི་ཡིན་ནའི་རེད། རྒྱ་མིའི་མི་ཡིན་ནའི་རེད། བོད་ནང་ལ་ཡ་བཙན་འཛུལ་བྱེད་མཁན་དེ་གས་དེ་གས་དེ་ཟིན་དགོས་ཡོད་ཟེར་བྱས་བྱས། དེ་ཚོ་ཐོ་ཡིན་གཅིག་མིན་གཅིག་ཡར་ཕུལ་ཐུབ་པའི་གནང་རོགས་གནང་། དེ་ག་ཕར་ཕྱིན་པ་གཅིག་པོ་མ་ཡིན་པ་ཕ་གིར་ང་ཚོ་ད་UNO་གི་ཁྲིམས་བཟོ་ཁྲིམས་གཞི་དེ་ཕ་གིར་ཡོད་པ། དེ་ཡིན་གཅིག་མིན་གཅིག་ང་ཚོ་སྐད་གཅིག་པོ་མ་ཡིན་པ་ཕ་གིར་ལ་ཡི་གེ་ཕུལ་བའི་སྐབས་ལ་མི་དེ་གས་དེ་གས་དེ་གས་དེ་ཨ་ནི་ཚབས་ཆེན་དེ་འདྲས་དེ་འདྲས་བྱས་ཤག་ཟེར། ང་ཚོ་བོད་ནང་ལ་བཙན་འཛུལ་དེ་འདྲས་དེ་འདྲས་བྱས་ཤག་འགྲོ་བ་མིའི་ཐོབ་ཐང་དེ་འདྲས་དེ་འདྲས་གཏོར་ཤག་ཟེར་ཡ་གཅིག་འདི་གཅིག་ཡིན་གཅིག་མིན་གཅིག་གྲ་སྒྲིག་གནང་རོགས་གནང་ཟེར་བྱས་བྱས་འདི་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་གཉིས་པ་དེ་ལ་ཡ་ངས་འདི་ཞུས་ན་བསམ་སོང་། ང་རང་ཚོ་ད་ལྟ་དེ་ཡོད་པ་ག་ས་འགྲེམས་སྟོན་ཁང་། འགྲེམས་སྟོན་ཁང་ནང་ལ་ཡ་ཕྱོགས་གཅིག་ལ་ང་རང་ཚོ་འགྲེམས་སྟོན་ཁང་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། རིག་གཞུང་གི་ད་འདུག་འགྲིག་ཤག་དེ་ང་ཞུ་ཡ་ཁེ་པོ་ཞིག་མེད། སྐྱབས་མགོན་རིན་པོ་ཆེའི་མཛད་པ་དང་ཆ་ཚང་འདུག་དེ་ནས་གཅིག་ག་རེ་དགོས་ཀྱི་འདུག་ཟེར་ན། ཟུར་གཅིག་ལ་ཡ་ཡིན་གཅིག་མིན་གཅིག་ང་ཚོ་བོད་ནང་ལ་ཡ་རྒྱ་མི་སླེབས་ནས་ཅིག་ང་ཚོ་གདུག་རྩུབ་ག་འདྲས་བྱས་ཡོད་རེད། འདི་འདྲའི་ཅིག་གིས་ང་ཚོ་འགྲེམས་སྟོན་ཁང་དེ་ནང་ལ་ཡོད་པ་ཡིན་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སྔོན་མ་དང་ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཡ་ཨ་ནི་དེ་འདྲས་བཟོས་པ་ཡིན་ན་སྤུ་གུའི་སེམས་ཁམས་ལ་ཡ་ཨ་ནི་གནོད་ཀྱི་རེད། དེ་འདྲས་བཤད་བྱས་དེ་རིང་ཁ་སང་སྤུ་གུ་ད་ཅིག་དྲན་རྒྱུ་བུ་རྒྱུ་མེད་སྐྱོ་དེ་འདྲས་མང་པོ་ཡོང་གི་འདུག་ག་ད་དེ་ཚོ་ག་རེ་ཟེར་ན་སེམས་ནང་ལ་ན་ཚ་ཅིག་མེད་པ་ཡིན་ན། བོད་བསྟན་པ་ཆབ་སྲིད་དོན་དག་ག་འདྲས་སེ་བྱེད་ཀྱི་རེད། རེད་པ། འདི་ཇིའུ་ཤི་དེ་ཚོ་ལྟ་དང་མི་དེ་ཚོ་མཁྲེགས་པོ་ག་འདྲས་འདུག་ཁོ་རང་ཚོ་ཡིན་ནའི་སྤུ་གུ་ཆུང་ཆུང་སྒང་ནས་ཨ་ནི་འགྲེམས་སྟོན་ཁང་ནང་ཁྲིད་བྱས་ཧོ་ལོ་ཀོསྟ་ལ་འདི་འདྲས་འདི་འདྲས་བྱས་ཡོད་རེད། འདི་འདི་བྱས་ཡོད་རེད། ང་ཚོ་དེ་ཚོ་གནད་འགག་ཅིག་ཏན་ཏན་ཤེས་དགོས་འདུག་བསམ་གྱི་འདུག་ད་ད་ལྟ་དེང་སང་འདི་ཞེ་པོ་བྱེད་ཡ་མི་འདུག་ཟེར་ལབ་ཡ་ཡོད་མ་རེད། གཞོན་པ་ཁ་ཤས་ཀྱིས་མདུན་ལ་ཐོན་གྱི་ཡོད་མ་རེད། རྒྱབ་ལོགས་ནས་ལས་ཀ་རྣམ་དག་བྱེད་ཀྱི་ཡོད་རེད། ཁ་ཤས་ཏོག་ཙམ་བྱས་མདུན་ལ་ཞེ་པོ་ཅིག་མིང་བཏོན་བྱས་ངས་བྱས་ཡིན་ཁོས་བྱས་ཡིན་ལབ་འདུག་ག་དེ་འདྲ་མ་རེད། གཞོན་པའི་ནང་ལ་དཔེ་མང་པོ་ཡོད་རེད། བྱས་ཙང་ངས་འདི་ཅིག་འགྲེམས་སྟོན་ཁང་འདི་ཕ་གི་ནང་ལ་གསར་པ་དེ་འདྲ་ཅིག་ཟུར་དུ་བཙུགས་ཐུབ་པ་ཡིན་ན། འདི་ང་ཚོ་སློབ་གྲྭ་ཡིན་ནའི་རེད། ག་རེ་ཡིན་ནའི་དེ་དེ་ཁྲིད་ཀྱི་ཁྲིད་ཀྱི་བྱས་པ་ཡིན་ན། ཏོག་ཙམ་སེམས་ཀྱི་ནང་ལ་ཡང་བོད་ནང་ལ་དཀའ་ངལ་ག་འདྲས་བཏང་འདུག་གདུག་རྩུབ་ག་འདྲས་བཏང་འདུག་དཔེར་ན་སྲིད་དོན་པའི་བཙོན་ཟུར་དེ་འདྲས་མང་པོ་གི་ཨིན་ཊར་བིའུ་དེ་འདྲས་ཡོད་རེད། དེ་འདྲས་མཚམས་མཚམས་སྟོན་དགོས་ཡ་རེད། དཔེར་ན་ང་ཚོ་བོད་ཡིག་སློབ་གྲྭ་གོ་ག་ས་ཡོད་རེད། དེ་ཚོ་ཁྱུག་ཁྱུག་སྟོན་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་ཅིག་ང་རང་ཚོ་ད་ལྟ་འདི་ཉིད་ལ་ད་ལྟ་ཨུ་རྒྱན་ལགས་གསུངས་སོང་ཨ། གཙོ་བོ་དེ་ཚོ་ད་ང་ཚོ་གཞོན་པ་ཚོ་རེད། ད་ང་ཚོ་ཕར་རྩིས་སྤྲད་པ་རེད། རྒན་པ་ཚོ་ཡག་པོ་རེད། ཐུགས་རྗེ་གནང་། ཡིན་ནའི་ང་ཚོ་གཞོན་པ་ཚོ་ལ་ཕར་རྩིས་སྤྲད་དགོས་དུས་ཙམ་པ་ལ་ཡ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་ཨ་ནི་བྱས་ཙང་ད་གཞོན་པ་ཚོ་གི་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་ཆད་པ་དང་ལྷག་པ་དེ་འདྲ་ཡོད་པ་ཡིན་ན་དེ་ང་ཚོ་བཟོ་ཡ་འགན་དེ་ད་ད་ལྟ་ང་ཚོ་འགན་བསྣམས་ཏེ་ཁྱེད་རང་ཚོའི་གི་ཨ་ནི་འགན་དེ་རེད་བསམ་གྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ད་གཙོ་བོ་གཅིག་ངས་རེ་སྐུལ་ཞུ་ཡ་གཅིག་ག་རེ་ཡིན་ཟེར་ན། ད་ལྟ་གྲོས་ཚོགས་སླེབས་ལ་ཉེ་བའི་གྲོས་ཚོགས་འདི་ནང་ལ་ཡ། གྲོས་ཚོགས་ཚང་མ་ལ་ད་ད་ལྟ་གཅིག་བྱས་ན་ཨིན་ཊར་ནེཊ་ནང་ལ་འགྲོ་གི་ཡོད་ཀྱི་རེད། འགྲོ་གི་ཡོད་པ་ཡིན་ན་བོད་མི་སུ་དང་སུ་ཡིན་ནའི་ར་དགོངས་པ་ཡག་པོ་བཞེས་ན། ཁ་སང་དིང་རི་གི་ས་ཡོམ་བྱུང་བའི་སྐབས་ལ་ཡ། ཁམས་དང་ཨ་མདོ་དང་དབུས་གཙང་ཚང་མ་གི་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་རྡོག་རྡོག་ག་རེ་ག་རེ་འཁྱེར་སླེབས་སོང་། དངོས་གནས་ང་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་ཨ། ཕྱི་ལོགས་ནས་ལྟ་དུས། བོད་ནང་ལོགས་ཀྱི་རྡོག་རྩ་གཅིག་སྒྲིལ་དེ་ལྟ་ཡོང་དུས་དངོས་གནས་ང་ཚོ་བཙན་བྱོལ་བ་ཚོ་ཕར་མིག་བལྟས་བྱས་དཔེ་ལྟ་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་སེམས་ལྷད་མེད་པ། ང་རང་ཚོ་ཚང་མ་བོད་ནང་ལ་བྱས་པ་ནང་བཞིན་ང་རང་ཚོ་དེ་ལས་ཚང་མས་ང་རང་ཚོ་མི་མང་ཚང་མས་ཧ་རུ་པ་རུ་བྱས། དཔེར་ན་དྲ་རྒྱའི་ནང་ལ་ཚ་ར་ཚུ་རུ་བཤད་བསྡད་མཁན་དེ་འདྲ་འདུག་ན། ཐེངས་མ་མཐོང་ངས་རྟག་པར་བཤད་བསྡད་མཁན་དེ་འདྲ་འདུག་ན། བྷ་ལོག་བྱས། བྷ་ལོག་ཟེར་ན་ཧ་གོ་བས། དེ་མེད་པ་བཏང་ཡས་ཆོག་དེ་གཅིག་གིས་བཏང་གཉིས་བཏང་གསུམ་བཏང་བྱས་ད་ཁོ་རང་བཞིན་གྱི་ནུས་པ་མེད་པ་ཆགས་འགྲོ་གི་རེད། དེ་གཅིག་བྱས། ཡིན་པ་དེ་ཚོ་སྐད་ཆ་ཉན་པའི་སྐབས་ལ་གཡས་ལ་ཉན། གཡོན་ལ་ཉན། ཉན་བསྡད་པ་ཡིན་ན་ད་དེ་ལྷག་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱི་ད་ལྟ་འདི་ན་གཟིགས་མཁན་ཡོད་ན་དེ་ཚོ་ཡིན་གཅིག་མིན་གཅིག་དེ་དགོངས་པ་ལ་བཞག་རོགས་བྱེད་ཟེར་ཅིག་ཞུ་ཡ་ཅིག་ད། དེ་ནས་ད་ལྟ་སླེབས་ལ་ཉེ་བའི་ད་ལྟ་སྤྱི་འཐུས་ཚོགས་འདུ་ཚོགས་པའི་སྐབས་ལ་ཐུགས་རྗེ་གཟིགས། ད་དེ་རིང་ང་ཚོ་བོད་ནང་ལ་དཀའ་ངལ་དེ་འདྲ་ཅིག་བྱུང་དུས་བོད་ནང་བསྡད་མཁན་བོད་མི་ཚོས་དཀའ་ལས་ག་འདྲས་བརྒྱབ་སོང་། རྡོག་རྩ་གཅིག་སྒྲིལ་ག་འདྲས་ཅིག་བཏོན་སོང་། ང་ཚོ་བོད་པ་ཡིན་པའི་སྤོབས་པ། ལ་རྒྱ་ཟེར་ན་འོ་དེ་ཚོ་རེད། ལ་རྒྱ། ཕ་གིར་ལྟ་བྱས་ང་ཚོ་དངོས་གནས་ལས་ཀ་བྱེད་ཡག་དུས་ད་སྤྱི་འཐུས་ནང་ལ་གཅིག་གིས་གཅིག་གུས་བརྩི་གནང་། ཡིན་གཅིག་མིན་གཅིག་གུས་བརྩི་གནང་རོགས། སྐད་ཏོག་ཙམ་རྒྱབ་མ་རྒྱབ་ཁྱད་པར་གང་ཡང་མི་འདུག་སྟེ། ཡིན་ནའི་གཅིག་གིས་གཅིག་ལ་གུས་བརྩི་བྱས། ང་རང་ཚོ་འཐབ་རྩོད་པ་ཡིན་བསམ། ང་ཚོ་ཚང་མ་ལས་ཀ་གཅིག་དོན་དག་གཅིག་འདི་སྒང་ལ་འགྲོ་གི་ཡོད་བསམ་པའི་གི་སྤྱི་འཐུས་ཚོ་སྐུ་མཁྱེན་དགོངས་པ་བཞེས་རོགས་གནང་། ད་ང་ཚོས་ད་རིང་གི་དེ་ལ་ཡང་དངོས་གནས་གནས་ཚུལ་མང་པོ་ཅིག་བྱུང་ཚར་བ་རེད། དེ་ནི་སྤྱི་འཐུས་ཚོ་ད་ག་སོ་རེད། ཕྱོགས་བསྐྱོད་ཁག་ལ་ཕེབས་ཏེ་གནས་ཚུལ་མང་པོ་ཅིག་ཐོས་ཡོད་རེད། ཕལ་ཆེར་ཡི་གེ་བྲིས་ཡོད་རེད། ཡ་གི་སྤྱི་འཐུས་ཀྱི་རྒྱུན་ལས་ཀྱི་འདི་ནང་ལ་ཡང་ཏན་ཏན་ཡི་གེ་ཆ་ཚང་སླེབས་ཡོད་ཀྱི་རེད། དེ་ཡིན་དུས་དེ་རིང་ཡང་ངས་ད་ག་རང་ཞུ་གི་ཡོད། རྣམ་པ་ཚོ་ཐུགས་རྗེ་གཟིགས། བོད་རྩ་དོན་གྱི་དོན་དག་ལ་ཡང་རྩོད་མཁན་ང་རང་ཚང་མ་གཅིག་པ་ཡིན་བསམ་པའི་ཚང་མས་སོ་སོ་དང་དུ་ལེན་བྱས་སྤྱི་འཐུས་གནང་པ་རེད་མ་གཏོགས། སུས་བརྒྱབ་ནས་ཁྱོད་རྒྱུགས་ཟེར་ནས་སུ་གཅིག་གིས་གསུངས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་རིང་ང་རང་ཚོ་ཅིག་ཕྱག་ལས་ག་རེ་དང་ག་རེ་ཡིན་ནའི་ང་ཚོ་ལམ་འགྲོ་ཐུབ་པ་ཅིག་ཚང་མ་ལོག་གི་སྤྱི་འཐུས་ཚང་མ་ལོག་གི་ཨ་ནི་དེ་ལ་ཡང་ཡིད་གཟབ་གནང་རོགས་གནང་། ཨ་ནི་གཅིག་གིས་གཅིག་ལ་ཟོན་གནང་རོགས་གནང་། ཨ་ནི་གཅིག་གིས་གཅིག་བཀའ་མོལ་དངོས་གནས་གུས་བརྩི་ལྡན་པའི་ཐོག་ནས་ཨ་ནི་གནང་རོགས་གནང་ཞེས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། མགོན་པོ་ཚེ་བརྟན་དངོས་གྲུབ་ལགས་བཀའ་དྲིན་ཤིན་ཏུ་ཆེ། དེའི་རྗེས་ལ་པ་སངས་སྐྱིད་འཛོམས་ལགས་ཡར། དགེ་བཤེས་དབང་ཆེན་ལགས་བཀྲ་ཤིས་བདེ་ལེགས། ང་ཁྱེད་རང་ལ་གཅིག་ལབ་ཡ་ཡོད། དགོངས་དག་གྲོས་ཚོགས་ཚོགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཡིན་ན། ཨ་ནི་ཡིན་ནའང་ད་ནི་ཨ་ནི་རྒྱ་ཆེ་མི་མང་ལ་གཞིས་བྱེས་མི་མང་ལ་ང་ཚོས་སྐད་རྒྱག་གི་མང་པོ་ཡིན་ལབ། དེ་ཐབས་སྡུག་རེད། སྐུ་མདུན་བཞུགས་ས་དེ་ལ་སྐད་རྒྱབ་རྒྱུ་དེ་ང་དཔེ་སེམས་པ་སྐྱོ་པོ་འདུག་འོ་དེ་ནི་གྲོས་ཚོགས་ལ་གསུང་རོགས་གནང་། སྤེན་པ་ཚེ་རིང་རང་ག་རེ་བྱེད་ཡོད་ན། དེ་ཡག་པོ་མ་རེད། སྐུ་ག་རེ་སྐྱེ་དམན་ཁ་ཤས་ཀྱིས་རྨོག་ཏོ་ཁ་ཤས་ཀྱིས་འགྲོ་གི་འདུག་བ། དེ་ནི་ཡག་སྐད་རྒྱག་ལ། ཨ་ནི་དགེ་བཤེས་ལགས་དེ་ཚོ་ཡར་བསྡད་ཆོག་གི་མ་རེད། མར་བཏོན་དགོས་རེད་ཟེར་གྱི་འདུག་བ། ཁོ་རང་ཚོས་སྐྱག་རྫུན་བཤད་སོང་། སོ་ང་ཚོ་གོ་གི་ཡོད་རེད་ད། ང་ཚོ་ལྟ་ཡ་ཡོད་རེད་ད། དེ་སྒང་ཁུང་འདི་ལ། དེ་གང་ག་གོ་གི་འདུག་དེ་དཔེ་སྡུག་ཅག་རེད། ཁྱེད་རང་ཚོ་ག་ཁུ་ཅིག་གསུང་གི་མི་འདུག་བ། འོ་དེ་ཞིག་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། པ་སངས་སྐྱིད་འཛོམས་ལགས། ཨ་ནི་དེའི་རྗེས་ལ། ཉི་མ་ཞིག་ཐུག་པ་རེད། ལོ་ལ་སྤྱི་འཐུས་བདམས་ནས་བཟུང་ད་ལྟ་བར་དུ་སྤྱི་འཐུས་ཡོད་པའི་གྲོས་ཚོགས་ནང་ལ་རྙོག་དྲ་རྐྱང་རྐྱང་མ་གཏོགས་ཅིག་ཁ་བྲོ་བ་དང་ཅིག་ཡག་པོ་ཡོང་བ་དེ་འདྲ་བྱུང་བྱུང་བ་མ་རེད། ང་སྐྱེ་བ་དེ་ག་ནས་ཡོང་གི་རེད་ཟེར་ན། ང་ཚོ་མི་མང་གིས་ལབ་ཀྱི་ཡོད་རེད། རྙོག་དྲ་དེ་གང་ག་ཐོག་ཁ་ནས་མར་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། ཐོག་ཁ་ནས་མར་ཟེར་ན་མི་མང་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། ངས་བསམ་བློ་བཏང་བ་ཡིན་ན་ཐོག་ཁ་ནས་མར་ཡོང་གི་འདུག་བསམ་གྱི་འདུག་གང་ལ་ཟེར་ན། དེ་གའི་གྲོས་ཚོགས་ཚོགས་དུས་ཚོགས་ཡ་ད་ནི་སྔོན་མ་ཚོགས་དུས་དང་པོ་རྙོག་དྲ་དེ་ག་ནས་ཡོང་ཟེར་ན། གྲོས་ཚོགས་རྒྱུན་ལས་དང་ཁྲིམས་ཞིབ་གཉིས་ཀྱི་བར་ལ་ཁོ་གཉིས་རྙོག་དྲ་དེ་ནས་ཡོང་གི་རེད། ཁོ་གཉིས་གཉིས་ཀྱིས་ཡར་མར་སྐད་ཆ་ཡར་བཤད་མར་བཤད་དེ་གྲོས་འཆར་གྱི་ཁེལ་མ་བྱུང་ན་གྲོས་ཚོགས་ནང་ལ་ཁེལ་བྱས་གྲོས་ཚོགས་འཐུས་མི་ཚང་མ་ཀྱང་ཚོགས་འདུ་ཚོགས། སྤྱི་འཐུས་45ཚང་མ་ཚོགས་འདུ་ཚོགས། ཚོགས་འདུ་ནང་ཐག་བཅད། ས་གནས་ཐོག་ནས་འོས་ཤོག་བླུགས་རེད། འོས་ཤོག་བླུགས་ཏེ་བརྒྱ་ཆ་32འོས་ཤོག་ཁྲིམས་ཆད་འདུག་པ་དེ་སྤེལ་དགོས་རེད་ཟེར་ནས་ཐོབ་རེད། དེའི་ནང་ལ་སུམ་ཆ་གསུམ་དེ་ག་འདྲ་ཞིག་ཐོབ་རེད་ད། དང་པོ་ཡིན་དུས་ཟེར་ན་ངས་ཁྱེད་རང་གཉིས་གཉིས་ཀ་ལས་དེ་ཡིན་བྱ་བ་ཡིན། ཁྱེད་གཉིས་གཉིས་ཀྱི་ཐབས་ལབ་ཆོག་གི་ཡོད་ན་ད། ཁྱེད་རང་གཉིས་ཀྱིས་ག་པར་བླུགས་ཡིན་པ། ཁྲིམས་ཞིབ་གཉིས་སྤེལ་ཆོག་གི་རེད་ཟེར་གི་བླུགས་ཡིན་པ། སྤེལ་ཆོག་གི་མ་རེད་ཟེར་གི་བླུགས་ཡིན་པ། འདི་ང་ལས་གཉིས་ཀ་རེད། དེ་གཅིག་བྱས། ཨ་ནི་དེ་གཅིག་བྱས། དེ་ནས་གཞན་དག་དེ་ག་ནས་ཡོང་རེད་ཟེར་ན། གྲོས་ཚོགས་ཡེ་ཡེ་ཚོགས་འདུ་བྱས་ནས། ཕར་དུ་སྐད་ཆ་བཤད་དུས་ན་ང་དང་ཁོ་ཁྱོད་དང་ཁོ། ཁྱོད་ཨ་ནེ་སུ་རེད་དོ། གྲྭ་པ་སུ་ཡིན་ནས་ཨ་ནེ་ཡིན་པ་སུ་རེད་སྐད་ཆ་བཤད་དགོས་པ་དེ་མགོ་ནས་རྙོག་དྲ་ཡོང་གི་རེད་དེ། ཨ་ནེ་གྲྭ་པ་སྐྱེས་གྲྭ་པ་སྐྱེས་སངས་རྒྱས་ཀྱི་ན་བཟའ་མཆོད་མཁན་སྐྱེས་ལ་ནག་ཉེས་སྡུག་པོ་ཞེ་པོ་ཅིག་བཏགས་སོང་། ནག་ཉེས་དེ་དཔེ་མི་སྲིད་ཚབས་ཆེན་པོ། རྒྱ་མི་གི་སོ་པ་རེད། ཁྱོད་རང་སོ་པ་ཁྲིད་དེ་འགྲོ་གི་འདུག་དཔེ་དེ་མཛུ་གུ་བཙུགས། དཔེ་དེ་ཧང་ག་མ་ནི་འོ་ཚོད་མ་ཤོད་ཅིག་སོ་རེད་ཟེར་སྐད་ཆ་བཤད་དེ་འདྲ་བྱས་དང་། གཞུག་གུ་ཡར་བཤད་མར་བཤད་དེ་ན། ཁོ་ནི་ཁུངས་སྐྱེལ་མེད་པ་བྱས་དེའི་བར་གྲོས་ཚོགས་བཙུགས་མ་ཐུབ་ལས། གྲོས་ཚོགས་བཙུགས་མ་ཐུབ་ལས་གཞུག་གུ་གྲོས་ཚོགས་ཡར་བཙུགས་ནས་འཇའ་ཡོད་པའི་སོ་ད་ག་ཟེར་ཡས་ཀྱི་ཁོ་སུ་ནོར་འཁྲུལ་ཡོད་དོ་སུ་ནོར་འཁྲུལ་མེད། སོ་པ་རེད་དོ་མི་རུང་ཁྱོད་ནས་འགྲེལ་བཤད་ཁྱོད་ནས་མེད་པ་བྱས་ད་ག་བཞག་བཞག་རེད། ད་མི་དེ་ཚོ་སྤྱི་འཐུས་ཀྱི་ནས། ནང་གཉིས་ཀྱི་ཕར་ལ་ལན་ག་རེ་བསྐྱོན་པ་དེ་སྐོར་དགོངས་དག་ལབ་ཀྱི་མེད་ཟེར་གྱི་འདུག་དེ་ལན་ག་རེ་བསྐྱོན་པ་དེ་ང་ཚོའི་འཐུས་མི་ཕྱི་ལོགས་ཀྱི་འཐུས་མི་གཉིས་པོ་དེ་འཐུས་མི་ལྔ་པོ་དེ་ཆོས་ལུགས་ཆོལ་ཁ་གི་དབྱེ་མེད་ཀྱི་ང་ཚོ་ང་བདམས་བྱས་ཡོད་རེད། དེ་ནས་ཕ་གི་སྐད་ཆ་བཤད་དུས་ཙམ་ནས་ཆོས་ལུགས་དང་སྤྱི་འཐུས་ཆོས་ལུགས་དང་ཁ་སོགས་རེད། དེ་གཉིས་དབྱེ་བ་མེད་པའི་ནང་བཞིན་དེ་ཕ་གི་དམ་བཅའ་ཞིག་ཟིན་ཏེ་ཞུ་དགོས་པ་དེ་ཕལ་ཆེར་ང་བསམ་ན་དེ་ཞུ་གི་མི་འདུག་བསམ་གྱི་འདུག་དེ་ལྟར་དེ་ང་ག་རེ་བྱས་ནས་དགོངས་དག་ལབ་ཡོད་མ་དེ་ང་ལན་ཞིག་གནང་རོགས་བྱ། དེ་གཉིས་བྱས། གསུམ་པ་དེ་ང་འདི་ཡིན། སྲིད་སྐྱོང་མཆོག་གིས་བཀའ་བློན་གཉིས་མ་གཏོགས་དེ་ལ་བཀའ་བློན་གསུམ་མ་གདམ་ཐུབ་ཡོད་མ་རེད། བཀའ་བློན་འདོན་དགོས་རེད་བ། སྲིད་སྐྱོང་ག་ལབ་དགོས་རེད། བཀའ་བློན་གདམ་མི་གདམ་ངའི་ལག་པ་རེད་ཟེར་ལབ་དགོས་རེད། ཡང་ཞོར་གཅིག་ནས་སྤྱི་འཐུས་གྲོས་ཚོགས་ནས་བཏང་མི་འདུག་ཟེར་ལབ་དགོས་རེད། ད་དེ་ག་པར་ཁོ་གཉིས་ཕ་གིར་ཐག་བཅད་རོགས། འདི་ཁྱེད་རང་གཉིས་ཀྱིས་ལན་ཅིག་གནང་རོགས་གནང་། སྤྱི་འཐུས་ནས་ཁྲིམས་ཐོག་ཏུ་བཀག་རེད་པས། སྲིད་སྐྱོང་གིས་མི་སྒེར་ག་ཚོད་འོས་མི་བདམས་ཡོད་མ་རེད། དེ་ག་ཡིན་གཅིག་མིན་གཅིག་གསལ་བོ་ཅིག་ལན་གནང་རོགས། ཆ་ཚང་ལན་གནང་རོགས་གྱིས། དེ་བཞིན་དུ་ལན་གནང་བ་ཡིན་ན་ཨ་ནི་མི་མང་ཚོ་གིས་ཧ་གོ་ཐུབ་ཀྱི་རེད། ད་འདི་བྱས་ད་ཡག་ག་དེ་ག་ཚོད་སོང་ན། ཕྱི་རྒྱལ་གྱི་འཐུས་མི་ལྔ་པོ་དེ་གའི་གྲོས་འཆར་དེ་བཏོན། ཨ་ནི་ཕ་གིའི་གྲོས་ཚོགས་ནང་འཐུས་མི་བྱས་ནས་ད་ལྟ་འདི་གྲོས་ཚོགས་ཡག་པོ་ཡོང་བ་དེ་ཕ་གིའི་སྤྱི་འཐུས་འདི་གའི་ཁྲིམས་ཁང་གི་དེ་གཙོ་གཙང་མ་བཟོས་ནས་འཐུས་མི་ལྔ་པོ་དེ་གིས་བཟོས་པ་རེད་ཟེར་དགོས་ཁྱབ་བསྒྲགས་ཡོད་རེད། དེ་དངོས་གནས་བྱས་ན་ཡག་པོ་ཆགས་ཤག་གཙང་མ་ཆགས་ཤག་ཁྲིམས་ཁང་གི་ད་ལྟ་ཁྲིམས་དཔོན་སུ་གཅིག་ཡོད་མ་རེད། གཙང་མ་གཙང་རྐྱང་ཡོད་རེད། ཨ་ནི་གཞུག་གུ་ཁྲིམས་དཔོན་འདེམས་དུས་ད་ནས་ཐུགས་རྗེ་གཟིགས། ཁྲིམས་དཔོན་ཡག་པོ་ཅིག་གཟིགས་བྱས་ནས་ག་རེ་ཡག་ག་འདུག་ག་རེ་འདི་ག་ནས་ཡག་ག་འདུག་མི་ཡག་པོ་ཅིག་གདམ་ཐུབ། ངའི་རེ་བ་དང་རྒྱལ་ཁྱེད་རང་ཚོ་ལ་དེ་དགོངས་བཞེས་གནང་རོགས་བྱེད་ཟེར་དེ་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བསོད་ནམས་བཀྲ་ཤིས་ལགས། འདིའི་རྗེས་ལ་ཡ་ཐུབ་བསྟན་ཡར་འཕེལ་ལགས་ཡར་ཕེབས་རོགས་གནང་། ཐུགས་རྗེ་གནང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་ཞུ་ཡ་ཡིན། ང་དྲི་བ་གཅིག་དང་ཨ་ནི་འབོད་སྐུལ་གཅིག་ཡོད། དྲི་བ་དང་པོ་དེ་ངས་ང་རང་ཁ་སང་དེ་བ་ཉེ་ཆར་དེ་འདྲའི་དྲ་ལམ་ནང་ཨོ་སི་ཀྲེ་ལི་ཡའི་ད་ལྟ་མེལ་བོན་དེ་ས་ཆ་དེ་ལ་ཕ་གིའི་སྔོན་མ་ཕྱི་རྒྱལ་དེ་འདྲའི་བོད་དོན་བོད་པ་ལ་དེ་འདྲའི་རྒྱབ་སྐྱོར་གནང་མཁན་དེ་འདྲའི་མི་ཚང་གཅིག་གིས་ཕ་གིའི་མེལ་བོན་ས་ཆ་དག་རང་ལ་ད་ལྟ་དེ་ས་ཆ་དེ་འདྲ་སྤྲད་ཡོད་རེད། བོད་པ་ལ་དགའ་པོ་བྱེད་མཁན། ཨ་ནི་འདི་ངས་ཁ་སང་དེ་ང་ཚོ་དེ་ས་གནས་ཚོགས་ཆུང་གི་ཚོགས་འདུ་ནང་ལ་ངས་འདུག་བཀའ་འདྲི་ཞུ་ཡ་བྱུང་། དྲི་བ་འདི། ཨ་ནི་ད་ལྟ་ད་རིང་འདི་བ་སྤྱི་འཐུས་རྣམ་པ་གཉིས་དང་སྐུ་ངོ་དོན་གཅོད་འདི་བ་ཕེབས་ཡོད་དུས་ག་ལ་འདི་ངའི་དྲི་བ་འདི། དྲི་བ་འདི་གང་ཡིན་ཟེར་ན། ད་ལྟ་ཕ་གི་ལ་སྲིད་དོན་བཙོན་པ་དེ་འདྲའི་ཨོ་སི་ཀྲེ་ལི་ཡའི་མེལ་བོན་ལ་དེ་འདྲའི་ཕ་གི་བཞུགས་མཁན་དེ་འདྲ་ཡོད་ས་རེད། ཁོ་རང་གི་དྲ་ལམ་འདི་ནས་ངས་ཁོ་རང་གི་འདི་ནང་ནས་དེ་འདྲ་གོ་སོང་། མཐོང་སོང་། ཨ་ནི་དྲི་བ་འདི་རྡོག་རྡོག་འདི་གང་ཡིན་ཟེར་ན། ཕ་གི་ས་ཆ་འདི་བོད་གཞུང་ལ་གནང་རྒྱུའི་ས་ཆ་འདི་ད་ལྟ་བོད་གཞུང་བཙན་བྱོལ་བོད་གཞུང་ལ་དངུལ་མ་བཏང་ནས་ཕ་གི་ས་ཆ་འདི་བཙོང་ཡག་གི་དེ་འདྲ་འདྲ་བོ་ཅིག་གནང་གི་ཡོད་རེད་ཟེར་བ་དྲི་བ་དེ་འདྲ་ཅིག་གོ་སོང་། དེའི་སྐད་ཆ་དེ་དངོས་གནས་ག་འདྲ་ཞིག་རེད། ཁོ་རང་གི་འདོད་པ་ད་ལྟ་འདི་ནང་ལ་དྲ་ལམ་ནང་ལ་འདི་བཀའ་མོལ་གནང་མཁན་དེ་གིས་གསུངས་པ་ཡིན་ན། ད་ལྟ་ཨོ་སི་ཀྲེ་ལི་ཡའི་དེང་སང་མེལ་བོན་མི་ཚང་ནང་མི་དང་མང་རུ་མང་རུ་ད་བོད་པ་མི་འབོར་མང་རུ་འགྲོ་དུས་ག་ལ་ས་ཆ་འདི་ཕ་གི་ཁོ་རང་ཚོ་ལ་ལག་ཐོག་དང་ཕ་གི་འདི་མ་བཙོང་བ་བྱས་པ་ཡིན་ན་ཕ་གི་ལ་ད་བོད་པ་འཛོམས་ས་དང་དེ་འདྲ་གལ་པོ་ཅིག་ཡོད་མ་རེད། ས་གནས་གཅིག་སྤྱི་ཁང་འདྲ་པོ་དང་དེ་འདྲ་གལ་པོ་ཅིག་མེད་དུས་ག་ལ་འདི་བཙོང་བ་ཡིན་ན་དཔེ་ག་ལ་འོ་རེད། ད་གནོད་པོ་འདུག་ཟེར་དུས་ག་ལ་དེ་དེ་འདྲ་སྲིད་འདི་ལ་ཅིག་ཟློག་ཐབས་དང་བཀག་ཡག་དང་གང་ལྟར་ས་ཆ་འདི་བོད་དོན་དོན་དག་ལ་འགྲོ་སོང་བཏང་ཡག་དོན་དག་ད་ག་ལ་འོ་རེད། སྤྱི་ཁང་བཙུགས་ཡག་དོན་དག་ལ་ཉར་བ་ཡིན་ན་འདི་ག་ལ་འོ་རེད། དཔེ་ཕན་ཐོགས་ཆེ་ཡག་འདུག་ཟེར་བ་འདི་འདྲ་འདྲ་པོ་ཅིག་འོ་འདི་དྲི་བ་འདི་ད་ངས་འདི་དོན་དག་རྡོག་རྡོག་འདི་དཔལ་འབྱོར་ཐོག་ལ་ཐུག་ནས་བཙོང་ཡག་རེད་པས་མ་རེད་པས་འདི་ཡིན། འབོད་སྐུལ་འདི་ད་ཅི་ངའི་རོགས་པ་འདི་བ་ཚེ་བརྟན་དངོས་གྲུབ་ལགས་ཀྱིས་ཡར་ཞུས་ཚར་སོང་། ངའི་འབོད་སྐུལ་འདི་འདི་ཡིན། ང་རང་ཚོ་ད་ལྟ་ད་ནམ་རྒྱུན་ང་འདི་འདྲའི་སྲིད་དོན་ཐོག་ལ་ཞེ་དྲག་འདི་འདྲའི་ག་ལ་འོ་རེད། དོ་སྣང་འདི་འདྲའི་གལ་མེད། དྲང་པོ་ཞུས་པ་ཡིན་ན། ཨ་ནི་ད་ད་ལྟ་ཕ་གི་ལ་གྲོས་ཚོགས་ཚོགས་དུས་སྒང་ལ་ང་རང་ཚོ་ནང་ཁུལ་འདི་བཀའ་མོལ་གནང་དུས་ཕར་ཚུར་ཨ་ནི་དོན་དག་རྡོག་རྡོག་འདི་ང་རང་ཚོ་རྡོག་རྩ་ཆིག་སྒྲིལ་ཡོང་ཡ་དང་བོད་དོན་དོན་དག་ལ་ང་ཚོ་བཀའ་མོལ་གནང་། འདིའི་དོན་དག་ལ་ཚོགས་འདུ་ཚོགས། ཕ་གི་འདིའི་དོན་དག་ལ་གྲོས་བསྡུར་བྱས། ཨ་ནི་ད་ག་ལ་འོ་རེད། མི་ཚང་མ་ལ་སོ་སོ་སོ་གི་བསམ་ཚུལ་དང་སོ་སོ་སོ་གི་འདི་ཡོད་རེད། ཡིན་ན་གི་ཨ་ནི་ཕར་ཚུར་ཅིག་ཡ་རབས་སྤྱོད་བཟང་ལ་གཟིགས་གནང་ནས་ནམ་རྒྱུན་འདི་བ་ལུང་པ་ག་རེ་ཟེར་རང་དབང་ཡོད་པའི་གི་ལུང་པ་དེ་ཚོ་ཁོ་ཚོའི་གི་གྲོས་བསྡུར་ག་འདྲས་གནང་གི་ཡོད་མེད་འདི་ལ་གཟིགས་ནས་ཕར་ཚུར་གུས་ཞབས་ཡོད་པ་བྱས། སོ་སོ་ག་ལ་འོ་རེད། ད་ གཏིང་ནས་ཟིན་པ་མེད་པ་བྱས། ང་རང་ཚོ་བོད་པའི་གི་རྣམ་འགྱུར་འདྲ་བོ་ང་རང་ཚོ་ཚང་མས་གི་ཧ་གོ་ཐུབ་ས་རེད། གཅིག་སྒེར་གྱི་སྤྱི་པའི་གི་དོན་དག་ལ་ཡིན་པ་ཡིན་ན་སྒེར་གྱི་གཏིང་ནས་ཟིན་ཡ་འདི་དེ། འདི་ཡིན་དུས་གང་དོན་དག་རྡོག་རྡོག་འདི་ཡིན། ཕར་ཚུར་གུས་ཞབས་ཐོག་ནས་ཨ་ནི་དྲི་བ་དྲི་གཏུག་དང་ཨ་ནི་རྡོག་རྩ་གཅིག་སྒྲིལ་ཡོང་ཡ་འདི་འོ་འདི་འབོད་སྐུལ་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་བཀའ་དྲིན་ཤིན་ཏུ་ཆེ། ད་ཨ་ནི་དྲི་བ་ཚང་མ་གྲུབ་ཞུ་ཡ་ཡིན། སྐུ་ངོ་རྣམ་པ་ལྷན་རྒྱས་ཡིན། ཕལ་ཆེར་བོད་རིགས་མི་མང་ཚོགས་གཙོ་ལ་དྲི་བ་ཡོད་ས་རེད། མཉམ་དུ་གནང་རོགས་གནང་། ཚང་མ་འདི་སྐྱོན་ཡོད་ཀྱི་རེད། ལགས་སོ། དེ་ང་ཚོ་འདིར། ཨ་ནི་སྨོན་ལམ་ལགས་ཡང་བསྐྱར་དྲི་བ་ཅིག་ཡོད་གསུངས་རེད། དགོངས་དག་དགོངས་དག་ང་དེ་དྲི་བ་དང་དེ་འདྲ་གི་མེད། ད་ལྟ་ག་རེ་ཟེར་དྲི་བ་དེ་ནི་མི་བདུན་མི་ཡ་ཐུགས་རྗེ་ཆེ་འདུག་བ། དེ་གི་ནི་མིང་བྲིས་ནས་ཁོང་ཚོ་ནང་ལ་ཡ་ཞུ་མི་དེ་འདྲ་ཡོང་གི་རེད་བསམ་སོང་ཨ། དེ་ནས་ངས་ད་ག་ཐུབ་དེ་རེ་བ་ཅིག་ཞུ་ཡ་ཡོད་བ། ང་དེ་ཡིན། རྫོང་རིས་ཚོགས་ཆུང་གི་འཐུས་མི་ཡིན་བ། ད་ཡར་སླེབས་ནས་ལོ་གཅིག་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ད་ལོ་གཅིག་གི་ནང་ང་ཚོ་ད་དཔྱ་ཁྲལ་ལ་བལྟས་དུས་ཡ་དེ་འགྱུར་མི་འདྲ་བོ་རིམ་པ་གཅིག་ཡར་འགྲོ་ཚར་རེད། དེ་གི་ཉམས་མྱོང་ནང་ནས་ང་ལ་ག་འདྲའི་འདྲ་བོ་ཅིག་སླེབས་སོང་ཟེར་ན། སྔོན་མ་འདྲ་བོ་ཡིན་ན་ང་ཚོ་སུད་སི་དཔེ་འཛམ་བུ་གླིང་གཞན་དང་མི་འདྲ་བ་གི་དཔེ་སེམས་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་རེད། མི་གཞན་པ་གིས་སྒོར་མོ་90་སྤྲད་དེ་ང་ཚོ་140་སྤྲད་ཀྱི་ཡིན་ཟེར་ཏེ་ཨུ་ཚུགས་བྱས་ནས་གི་སྤྲད་ཅིག་རེད། ད་ལྟ་ང་ད་ལོ་གཅིག་གི་བརྒྱུད་རིམ་འདི་ནང་ལ་ང་ཉམས་མྱོང་ག་འདྲ་ཅིག་རག་སོང་ཟེར་ན། སྔོན་མ་གི་དེ་སེམས་ཤུགས་དེ་ཏོག་ཙམ་ཅིག་འགྱུར་བ་ཐེབས་མ་འདྲ་བ་ཅིག་ཆགས་ཡོང་གི་ཡོད་པ་གི་ང་ཚོ་ད་ག་ཚོད་ཅིག་ཚོར་སྣང་ཅིག་སྤྲད་སོང་བ། དེ་ཡིན་དུས་ང་ད་ལྟ་དེའི་སྤྱི་འཐུས་རྣམ་པ་གཉིས་ལ་རེ་བ་ཅིག་ག་ཞུ་ན། སང་ཉིན་གནངས་ཉིན་ད་ཚོགས་ལ་ཉེ་བའི་སྤྱི་ཟླ་3་པ་གི་གྲོས་ཚོགས་ནང་ལ་འདིའི་སྒང་ལ་ག་རེ་ཟེར་ན་མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། ད་དཔྱ་ཁྲལ་ལ་དེ་བསྡུས་ཡོང་དུས་ཀྱི་ལས་ཡོད་ཡིན་ན་ཡང་ང་ལས་མེད་ཡིན་ཟེར་ཏེ་ཐོ་བརྒྱབ་བཞག་རེད་དོ། ག་རེ་ཟེར་ན། ད་ད་ལོ་ང་ཚོ་རྫོང་རིས་ཚོགས་ཆུང་འདྲ་བོ་ཡིན་ན་དཔྱ་ཁྲལ་བསྡུས་ཡོང་དུས་ཀྱི་ང་ལ་ཚོར་སྣང་དཔེ་ཆེན་པོ་ཞིག་སྤྲད་སོང་། ང་རང་ཧ་གོ་ས་ནས་ལས་ཀ་ཡོད་ན་ལས་ཀ་མེད་ཟེར་ནས་འདི་འདྲའི་ཐོ་བརྒྱབ་ཡོང་འདུག་ད་ནང་བཞིན་གྱི་ནང་མི་ནང་ནས་བཟའ་ཚང་གཉིས་ཆ་ལ་དཔེ་དེ་ཁོ་རང་དེ་ང་ལས་ཀ་མེད་ལས་མེད་ཡིན་ཟེར་ནས་ཐོ་བརྒྱབ་ཡོང་འདུག་རེད་བ། དེའི་སྒང་ལ་ངས་འབད་བརྩོན་ཤི་མ་ཤི་བྱས་ཡིན་ན་ཡང་ང་ཚོ་ལ་ཡང་ཅིག་དེ་འདྲའི་ཞིབ་ཞིབ་བྱེད་ཡག་གི་དབང་ཚད་ཡིན་ན་འདི་ག་རེ་ཡིན་ན་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཀྱི་སྤྱི་འཐུས་རྣམ་པ་དང་རེ་བ་ཅིག་ཞུ་ཡ་ལ་འདིའི་སྒང་ལ་ཅིག་ཐབས་ཤེས་ལ་ཡོད་རེད་ཡོད་མ་རེད། མ་འོངས་པ་ལ་དཔྱ་ཁྲལ་ལ་དེ་བསྡུས་དུས་ཀྱི་ག་རེ་ཟེར་དགོས་ར། དཔལ་འབྱོར་ལས་ཁུངས་ངོས་ནས་ཡིན་ན་འགྲིག་གི་རེད། སྤྱི་འཐུས་ལྷན་ཁང་ངོས་ནས་ཡིན་ན་འགྲིག་གི་རེད། འདིའི་སྒང་ལ་ཅིག་ཏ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 ག་ང་ཚོ་ཅིག་ངས་ག་རེ་ཟེར་དགོས་ར། སོ་སོ་སྔོན་མ་གི་མི་ཉམས་མྱོང་ཡོད་མཁན་དེ་འདྲ་ལ་འདི་བཀའ་འདྲི་ཞུ་མྱོང་། འདི་ག་རེ་བྱེད་དགོས་རེད། ཨེ་འདྲ་བྱུང་གི་འདུག་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་དུས་ཀྱི་ལན་གཅིག་མ་ཤེས་མི་འདུག་མང་ཆེ་གིས་ད་འདིའི་རྒྱུན་འདྲི་ང་བརྩིས་ན་བྱས་ཡོད་མ་རེད་ཟེར་ཨེ་འདྲ་ཅིག་གསུང་གི་འདུག་ད་དེའི་ཕྱི་དེ་གི་ང་ཚོ་ལས་རྒྱུན་འདྲི་གཅིག་པུ་ལ་གཡུག་བཞག་ན་ཨ་ནི་གྱོང་རག་ནི་གྱོང་སུ་ལ་རག་གི་འདུག་ཟེར་ན་ང་ཚོ་བོད་གཞུང་དེ་ཚོ་གྱོང་རག་འགྲོ་གི་འདུག་ལས་རྒྱུན་འདྲི་ཡིན་ན་སྔོན་མ་དང་འདྲ་གི་མ་རེད། ད་ལྟ་དེ་21་ལས་ཟེར་རེད། ལས་རྒྱུན་འདྲི་ཟེར་ཡ་དེ་ལས་ཀ་བྱེད་སྟངས་ད་ལྟ་ཨ་འདྲ་འགྲོ་ན་འགྲིག་གི་མ་རེད། ང་ཚོ་དུས་རབས་21་ལས་ཟེར་བའི་རྗེས་ལ་ང་ཚོ་ལས་ཀ་ག་རེ་བྱས་ཡིན་ན་ཡིག་ཐོག་ནས་བྱེད་ཐུབ་ན། ཨ་ནི་ལས་རྒྱུ་འབྲས་སྐད་ཆ་བཤད་དགོས་མ་རེད། ལས་ཀ་བྱེད་མཁན་ཡིན་ན་སྟབས་བདེ་པོ་ཞེ་པོ་ཅིག་འདུག་དེ་འདྲའི་ནང་ལ་ལས་ཡོད་དང་ལས་མེད་དེ་གཏན་འབེབས་བྱེད་སྟངས་དང་ངོས་འཛིན་བྱེད་སྟངས་དང་དེ་འདྲའི་ནང་ལ་ཅིག་གཏན་འབེབས་འདྲ་བོ་ཅིག་བྱེད་ཐུབ་ན་དཔེ་ཡག་པོ་འདུག་ཟེར། ད་ལྟའི་བར་དུ་ཡིག་ཆ་ཁ་གསལ་པོ་དེ་འདྲ་ཅིག་ང་ནི་མཐོང་མ་སོང་། སྒང་ནས་ག་རེ་ཟེར་བ་ལམ་སྟོན་དེ་འདྲ་ཅིག་བྱེད་རོགས་བྱེད་འདི་འདྲ་བྱེད་ཤོག་ཟེར་ནས་ང་དེ་འདྲ་བྱུང་མ་སོང་། དེ་ཡིན་དུས་ཀྱི་གཅིག་མིན་གཅིག་དེའི་སྒང་ལ་ལམ་སྟོན་གསལ་པོ་ཅིག་ཡོང་གི་འདུག་ལས་ཡོད་ལ་ཚད་གཞི་ག་རེ་ཅིག་འོང་ལས་མེད་ལ་ག་རེ་གང་ཟག་དུ་སོ་སོ་གི་ཐག་གཅོད་བྱེད་ཡ་ཅིག་མ་ཡིན་པ། དེ་ལ་ཐག་གཅོད་རང་བཞིན་གྱི་ལས་ཡོད་ལ་འདི་འདྲ་ཅིག་ལས་མེད་འདི་འདྲ་ཅིག་ཡང་མིན་ན་སྔོན་མ་ཡིན་ན་ག་རེ་ཟེར་བ་140་སྤྲད་དགོས། ད་ལྟ་90་བར་དུ་མར་བཏང་ཚར་རེད། ཡིན་ན་དངོས་གནས་བཤད་ན་མི་ཚང་མ་གི་བསམ་བློ་བཏང་ནས་90་དེ་ད་ལས་ཡོད་ལས་མེད་གཉིས་ཆ་གི་སྤྲད་མ་ཐུབ་ཅིག་ཡོད་མ་རེད། ང་ཚོ་ག་ག་སུད་སི་ལ་མི་ཚང་མ་སུད་སི་ལ་བསྡད་བསྡད་ཡོད་རེད། དེ་ཡིན་དུས་ཀྱི་སྒོར་མོ་90་ད་ལས་མེད་ཅིག་ཡིན་ན་སྤྲད་མ་ཐུབ་ཅིག་ད་ཡོད་མ་རེད། ཡིན་ན་སྤྲད་ཐུབ་ཀྱི་རེད། ད་ཡིན་ན་ད་དུང་དེའི་སྒང་ལ་ལས་མེད་ཡིན་པའི་དེ་བྱེད་ཡོང་དུས་ཀྱི་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་གྱོང་རག་ས་དེ་ང་ལ་གལ་མི་འདུག་ད་ཡིན་ན་གྱོང་རག་ས་དེ་ང་ཚོ་བོད་སྤྱི་པའི་གཞུང་ལ་གྱོང་རག་འགྲོ་གི་འདུག་དེ་ཡིན་དུས་ཀྱི་འདིའི་སྒང་ལ་ཡིན་གཅིག་མིན་གཅིག་དེ་ཚོ་ན་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་ཐག་གཅོད་ག་རེ་ཟེར་དགོས་རེད། ཅིག་ཡིག་ཆ་རང་བཞིན་གྱི་ཐག་གཅོད་དུ་དགོས་ཀྱི་འདུག་ཟེར་དེ་རེ་བ་བྱས་ཡོད། ལགས་སོ། ཐུགས་རྗེ་གནང་སྨོན་ལམ་ལགས། ཨ་ནི་ད་ད་ལྟ་དུས་ཚོད་སྐར་མ་ ཕལ་ཆེར་30་ལ་མཚམས་བཞག་རེད་དེ་30་ད་ལྟ་སྐར་མ་25་འདུག་ཨ་ནི་ཁོང་རྣམ་པ་ལྷན་རྒྱས་གཉིས་ཀྱིས་ད་ལྟ་དྲི་བ་དེ་ཚོ་ལ་ཡར་སྦྱར་ནས་རེ་རེ་བྱས་གནང་རོགས་གནང་། ཕལ་ཆེར་ཟིན་བྲིས་གནང་གྲུབ་ཡོད་ཀྱི་རེད། ཐུགས་རྗེ་གནང་། ད་དྲི་བ་བཏང་མཁན་བདུན་བརྒྱད་ཅིག་བྱུང་སོང་ང་། ཨ་ནི་དངོས་གནས་བྱས་ན་ཚང་མ་ཤེས་ཤེས་ཡོང་གི་རེད་བསམ་སོང་། ད་མ་གཞི་དུས་ཚོད་རྐྱེན་པས་མང་ང་སྤྲད་ཐུབ་ཡོད་ས་མ་རེད། ད་ཐེངས་དང་པོ་དེ་དྲི་བ་དང་པོ་བཏང་མཁན་དེ་བློ་བཟང་ལགས་རེད་ཤག་བློ་བཟང་ལགས་ཀྱིས་ཨ་ནི་ད་སྔོན་མ་དེ་གྲོས་ཚོགས་ནང་ལོགས་ལ་ད་ང་ཚོ་ཨིང་ལན་བསྡད་མཁན་སྡིག་པ་ར་ས་སྐོར་སྐད་ཆ་ཆེན་པོ་ཅིག་ཆགས་པ་རེད། ད་འདི་ཧ་ལས་པའི་གི་བློ་འཚབ་སེམས་འཚབ་མི་མང་དངོས་གནས་ཅིག་མང་པོ་ཞེ་པོ་ཅིག་ནི་བློ་ཕམ་དགོས་ཡ་ཅིག་དང་། ལྷག་པར་དུ་ཨོ་ཁེ་ད་རང་ཅིག་ནས་གྲྭ་པ་བྱས་ནས་སྤྲུལ་སྐུ་རིན་པོ་ཆེ་དེ་འདྲས་ཅིག་གིས་ཨ་ནི་ད་སངས་རྒྱས་ཀྱི་སྐུ་དང་དེ་འདྲས་ལ་ཨ་ནི་རྡོག་རྫིས་བཏང་ཨ་ནི་ག་མ་འདྲ་བྱས་ཡིན་དུས་ལ་ནས་ང་ཚོ་ཚང་མ་ནང་པ་ཡིན་པའི་ཆ་ནས་ཞེ་པོ་ཅིག་ཧ་ལས་པའི་གི་དེ་འདྲས་བྱེད་སྟངས་ཁོ་ཚོ་ད་དམར་ཤོག་རྒྱ་ནག་ལ་མི་འགྲོ་ཡིན་ན་ཁོ་ཚོ་ཡིད་ཆེས་མི་འདུག་ག་ནས་ག་རེ་བྱེད་དགོས་ནས་བྱས་པ་རེད། ཁོ་ཚོ་སྔོན་མ་བྱས་པ་ནང་བཞིན་གྱི་ང་ཚོ་ཨ་ཁ་སྙིང་རྗེ་ཟེར་མ་ཞིག་ཡོད་མ་རེད། དེ་ཡིན་པ་རེད་ཅེས་ཨ་ནི་ང་ཚོ་ང་རང་བྱེད་ཀྱི་འདུག་དེའི་ཐོག་ནས་ད་སྐད་ཆ་མང་པོ་ཞིག་སླེབས་ཡོང་དུས་ཏན་ཏན་ང་ཚོ་ཡུ་རོབ་ནང་ནས་ད་སྤྱི་འཐུས་གཉིས་ཀྱིས་ག་མ་བྱས་བྱས་རྩད་གཅོད་བྱས་བྱས་སྡིག་པ་ར་ས་ལ་འབྲེལ་བ་བྱས་ཚེ་གི་དེ་ཐབས་ཤེས་ཞུ་གི་ཡིན་ཟེར་ལབ་རེད། བྱས་ཙང་ད་དྲི་བ་ལ་སྡིག་པ་ར་ས་དང་འབྲེལ་བ་བྱས་ཡོད་རེད་ཡོད་མ་རེད་ཟེར་བྱས་ཡིན་པ་འདྲ། འབྲེལ་བ་ཞུས་པ་ཡིན། ཐབས་ཤེས་ཞུས་པ་ཡིན། འབྲེལ་བ་ཁྱོན་ནས་རག་མ་སོང་། ཊེ་ལི་ཕོན་རག་གི་མི་འདུག་ཨ་ནི་ཁོ་རང་གི་ཕེ་སི་བུག་དང་དེ་འདྲའི་ཐོག་ནས་ཅིག་ཐབས་ཤེས་ངས་བྱས་པའི་ཐེངས་གཉིས་གསུམ་ཅིག་བྱས་པ་ཡིན་ཏེ་རག་མ་སོང་། མ་བྱས་པ་ཁྱོན་ནས་མེད། དེ་ཡིན་དུས་ཨ་ནི་ད་ཨིང་ལན་དོན་གཅོད་དང་དུ་བ་ལས་ཅིག་འབྲེལ་བ་བྱས་པ་ཡིན་ཏེ་ཨ་ནི་དེ་ད་ཁོ་རང་བོད་པ་དང་མཉམ་དུ་འབྲེལ་བ་དེ་མེད་པ་ཡིན་དུས་ཨ་ནི་འབྲེལ་བ་བྱེད་ཐུབ་ཡ་ཁག་པོ་རེད་ཤག་འོ་དེ་འདྲ་ཞིག་གསུངས་ཏེ་ཨ་ནི་དེའི་གཞུག་ལ་ཨ་ནི་ཐབས་ཤེས་བྱེད་མ་ཐུབ་པ་ཅིག་ཐབས་ཤེས་ཞུས་བསྡད་པའི་དུས་ཚོད་འཕྲོ་བརླག་རེད་ཤག་མཚམས་མཚམས་སྡུག་ཅག་ཅིག་ལ་ཕར་ཡིན་ཀྱང་ང་ཚོས་བཀག་བསྡད་པ་ཡིན་ན་སྡུག་རུ་འགྲོ་གི་རེད་མ་གཏོགས་ཅིག་གིས་ཨ་ནི་ཡག་རུ་འགྲོ་ཡ་དང་ཕར་ཕྱོགས་ཀྱི་དགོངས་དག་ཞུ་ཡ་དེ་ཁག་པོ་ཞེ་པོ་རེད་ཤག་དེ་འདྲའི་ཐོག་ནས་ཨ་ནི་ཐབས་ཤེས་མ་ཞུས་པ་མེད། ཐབས་ཤེས་ཞུས་པ་ཡིན་ཏེ་ཐབས་ཤེས་ཐུབ་མ་སོང་། འབྲེལ་བ་ཞུ་ཐུབ་མ་སོང་། ད་ཡིན་པ་ཡིན་ན་ཡང་ད་དུང་མུ་མཐུད་ཅིག་བྱེད་ཀྱི་ཡོད་པ་ན་མུ་མཐུད་ཅིག་ང་ཚོ་འབྲེལ་བ་ཞུ་གི་རེད། དེ་འདྲ་ཅིག་བྱས་ཨ་ནི་དེ་ནས། ད་ལྟ་འབོད་སྐུལ་རབ་ཀྱི་ཞི་བའི་གོམ་བགྲོད་ཅིག་གསུངས་སོང་། ཞི་བའི་གོམ་བགྲོད་ཡིན་དེ་ཡིན། ཞི་བའི་གོམ་བགྲོད་མི་རྒས་པ་ཚོ་དེ་གནང་གི་ཡོད་རེད། དེང་སང་གཞོན་ནུ་ཚོ་གཞོན་ནུ་ཡིན་པས་ན་རྒྱ་གར་ལ་གོམ་བགྲོད་གནང་གི་འདུག་དེ་ནང་བཞིན་གྱི་ད་ཁེ་ན་ཌ་དང་དུ་བ་ཡུ་རོབ་མང་པོ་ལ་ད་ག་སོ་རེད། རྐང་འཁོར་དང་ཨ་ནི་མི་རྒས་པ་དེ་འདྲས་ཀྱི་གོམ་བགྲོད་ག་ཚོད་གནང་ཐུབ་པ་ཡིན་ན་ཧ་ལས་པའི་སུད་སི་ནས་ཡིན་ན་ཀྱང་ཇི་ནི་ཝ་ལ་མི་ཚང་ཁ་ཤས་ཅིག་གིས་ཕ་གི་ལ་ག་དུས་ཡིན་ན་ཅིག་གནང་གི་འདུག་བ། དེ་ཚང་མ་ལོ་ཡིན་གཅིག་མིན་གཅིག་གོམ་བགྲོད་མ་རེད། ད་ཞི་བའི་ཐོག་ནས་ང་རང་ཚོ་བོད་སྤྱི་པའི་དོན་དག་ལ་སྐད་འབོད་བྱས་བྱས་གསུམ་བཅུའི་དུས་དྲན་གཅིག་པོ་མེད་པ་བྱས་ཨ་ནི་དངོས་གནས་ཅིག་མུ་མཐུད་བྱས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ཞི་བའི་གོམ་བགྲོད་དེ་རེད། བྱུང་ན་ནི་ང་ཚོ་དངོས་གནས་ཅིག་གི་དེ་གི་བོད་རིགས་ཚོགས་པའི་གི་ཐོག་ནས་ཅིག་འབྲེལ་བ་ཞིག་གྲ་སྒྲིག་གནང་ཐུབ་པ་ཡིན་ན་ཁོ་ནུས་པ་དེ་ཤུགས་ཆེ་ནུས་པ་ཆེ་གི་རེད་པ། སྒེར་གྱི་བྱེད་པ་དང་སྒྲིག་འཛུགས་ཅིག་བྱེད་པ་བྱས་པ་ཡིན་ན་དེ་འདྲའི་ཡང་གནང་ཐུབ་པའི་གི་གནས་སྐབས་མཐུན་རྐྱེན་ཡོད་པ་ཡིན་ན་ད་དུང་མུ་མཐུད་བྱས་ལོ་རེ་རེ་ལ་འདུག་སེ་གནང་ཐུབ་པ་ཡིན་ན་ཧ་ལས་པ་ཡག་པོ་འདུག་རེད་པ། དེ་གནང་རོགས་གནང་ཞུ་འབོད་སྐུལ་ཞུ་ཡ་ཡིན། ཚུར་འབོད་སྐུལ་ཞུས་པ་ནང་བཞིན་ཕར་ཡང་འབོད་སྐུལ་ཞུ་གི་ཡོད་རེད་པ། དེ་འདྲ་ཅིག་རེད། དེ་ནས་དེ་གའི་ཨུ་རྒྱན་ལགས་ཀྱིས་ཨུ་རྒྱན་ནུབ་པ་ལགས་ཀྱིས་ཨ་ནི་གསུང་ཡ་ལ་མི་རྟག་པ་རེད་གསུངས་རེད། ཡིན་དེ་ཡིན། མི་རྟག་པ་ད་དངོས་གནས་ཅིག་ང་རང་ཚོ་ལབ་ནས་མ་ལབ་ནས་ང་ཚོ་དེ་སྐྱེ་ཐར་བའི་སྐྱེ་བའི་མཐའ་མ་ང་རང་ཚོ་ཤི་རྒྱུ་རེད། ཨ་ནི་ཡ་འདི་ཡིན་དུས་ག་ནས་ང་ཚོ་ཚང་མ་ལོ་ད་མི་རབས་རྒན་པ་ཚོ་ལ་དངོས་གནས་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གི་བཟང་སྤྱོད་ཀྱི་ཐོག་ནས་འདི་ཡིན་དུས་གནང་བ་རེད། མི་རབས་རྒན་པ་ཚོ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་དཀའ་ལས་བསྐྱོན་པ་རེད་ཟེར་ཏེ་ང་ཚོ་ད་ལྟ་ཚ་ཚུགས་པོ་ཡོང་དགོས་ཡ་གཞིས་ཆགས་ཁག་དང་དེ་ཚང་མ་ལོ་དངོས་གནས་ཅིག་བོད་མིའི་སྒྲིག་འཛུགས་གང་ཅིའི་ཐད་ནས་རྒན་རབས་རྣམ་པ་ཚོ་གིས་སྐུ་ཅི་མེད་པ་བྱས་བོད་ནས་མར་ཕེབས་སྐད་མ་ཤེས་སྐད་སྐུ་ཅི་མེད་པ་ཐོག་ནས་ གནས་དཀའ་ལས་བརྒྱབ་ནས་ད་དེང་སང་འབྲས་བུ་ག་འདྲ་ཐོན་ཤག་གཞིས་ཆགས་ཁག་ལ་འགྲོ་དུས་ཧ་ལས་པ་འདུག་ཟེར། དངོས་གནས་གཡས་གཡོན་གྱི་རྒྱ་གར་གྲོང་གསེབ་དེ་ཚོ་སྐྱོ་པོ་ཞེ་པོ་ཅིག་ད་ང་ཚོ་བོད་པའི་གཞིས་ཆགས་སྦེལ་ཀོབ་དང་མོན་གྷོ་འདྲ་བ་འགྲོ་དུས་དངོས་གནས་མཚམས་མཚམས་ང་བསམ་གྱི་ཡོད། འོ་ད་ཕྱི་རྒྱལ་རོགས་ཚོགས་དེ་འདྲ་ཁྲིད་ན་འོ་ཁྲིད་རོགས་བྱེད་ཟེར་མཁན་མང་པོ་འདུག་ཁྲིད་ནུས་ཀྱི་མི་འདུག་རེད་བ། ང་ཚོ་སྐྱོ་བོ་ཡིན་ང་ཚོ་རོགས་པ་སྐོར་ཐོག་ཅིག་ལབ་ཀྱི་ཡོད་པ་དང་གཞིས་ཆགས་དགོན་པ་དགོན་སྡེ་ཁག་དང་འདི་ཚོ་ཅིག་མཐོང་ཡོང་དུས་ཨ་ནི་གཡས་གཡོན་གྱི་རྒྱ་གར་མི་སེར་གྲོང་གསེབ་དེ་ཚོ་ག་འདྲའི་སྐྱོ་པོ་འདུག་དེ་ཚོ་བྱས་པ་ཡིན་ན་ང་ཚོ་དངོས་གནས་ཕྱི་རྒྱལ་མི་མང་ལ་སྟོན་ཡས་ངོ་ཚ་ཡ་ས་རེད་ལ། ཨ་ནི་ཁོ་ཚོས་རྒྱ་གར་མི་སེར་རང་གིས་རྩིས་བྱས་ན་ང་ཚོ་སྐྱོ་པོ་མ་རེད་ཤག་ང་ཚོ་བོད་པའི་སྤྱི་ཚོགས་དེ་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད། རེད་པ། ད་དུང་ང་ཚོ་སྐྱོ་པོ་ཡིན། རོགས་པ་གནང་རོགས་གནང་། སྦྱིན་བདག་བཙལ་རོགས་གྱིས། སྦྱིན་བདག་བཙལ་གྱིས་དེ་ཚོ་ང་ཚོ་ལབ་ནུས་ས་མ་རེད་ཟེར་ཏེ་ངས་དེ་དག་གཞིས་ཆགས་ཁག་ལ་ཁྲིད་ནས་ཁྲིད་ཀྱི་མེད། ནམ་རྒྱུན་ལོ་ལྟར་རེ་བཞིན་ཕྱི་རྒྱལ་ལྟ་སྐོར་ལ་ཁྲིད་ཀྱི་ཡོད་རེད་པ། ཡིན་ན་ཡང་ད་ལྟ་གཞིས་ཆགས་ཁག་ལ་ཁྲིད་ཐུབ་ཡ་དཔེ་ཁག་པོ་རེད་ཤག་བྱས་ཙང་ད་གཞོན་སྐྱེས་ཚོ་གལ་ཆེན་པོ་ཡིན་པ་དངོས་གནས་རེད་ལ། ད་དེ་རིང་དངོས་གནས་ང་ཚོ་ཚོ་སྲིད་དུས་མི་རབས་རྒན་པ་ཚོ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ལབ་རེད་དེ། གཞོན་སྐྱེས་ཚོ་བྱེད་ཀྱི་མི་འདུག་གཞོན་སྐྱེས་ཚོ་བྱེད་དགོས་མ་རེད། འདི་འདྲའི་སྐད་ལབ་ཡོད་མ་རེད། ད་དེ་ལབ་པའི་ཞོར་ལ་ག་རེ་ཟེར་ན་གཞོན་སྐྱེས་ཚོ་མ་འོངས་པའི་སོན་རྩ་རེད་པ། ད་དེ་ང་ཚོ་ལབ་མ་ལབ་ཀྱི་རེད་མ་གཏོགས་མ་འོངས་པ་གནང་མཁན་ཚང་མ་ལོ་གཞོན་སྐྱེས་ཀྱིས་གནང་དགོས་ཀྱི་ཡོད་རེད་པ། གཞོན་སྐྱེས་གནང་དགོས་ཀྱི་ཡོད་དུས་ད་མི་རབས་རྒན་པའི་གི་དེ་གཞོན་སྐྱེས་ཚོ་གིས་ཡར་དཔེ་ལྟ་དགོས་པ་རེད། རྒན་པ་ཚོས་ག་རེ་གནང་བཞག་འདི་གིས་ཤེས་དགོས་ཀྱི་རེད། ཤེས་པ་ནང་བཞིན་གྱི་ད་གཞོན་སྐྱེས་ཚོ་སེམས་ཤུགས་མ་ཆག་པ་བྱས་ཏེ་སྔ་མོ་མི་མང་རྒན་པ་ཚོ་གིས་ག་འདྲའི་དཀའ་ལས་བསྐྱོན་བཞག་འདི་ནང་བཞིན་ང་ཚོ་ད་རང་དབང་ལུང་པ་ནས་དཀའ་ལས་སྔ་མ་ནང་བཞིན་དུ་རྒྱབ་ཐུབ་ཀྱི་མ་རེད་དེ། སོ་སོ་གི་འཇོན་ཐང་དཔག་ཚོད་ལ་བལྟས་རྗེས་ཨ་ནི་དངོས་གནས་ག་རེ་བྱེད་དགོས་འདུག་དཔལ་འབྱོར་རོགས་པ་བྱེད་དགོས་ཀྱི་འདུག་པས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་སྐད་ཆ་བཤད་དགོས་ཀྱི་འདུག་པས། འདི་འདྲའི་ཐོག་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མ་འོངས་པ་གལ་ཆེན་པོ་ཡིན་པ་དེང་སང་ད་བོད་མིའི་སྒྲིག་འཛུགས་ཀྱི་བི་ཊེག་ཟེར་ཡ་ཚོ་ད་གཞོན་སྐྱེས་ཚོ་ལ་གསོ་སྐྱོང་གནང་རྗེས་མ་འོངས་པ་ཨ་ནི་གཞོན་སྐྱེས་ཚོ་སེམས་ཤུགས་དང་ཨ་ནི་བོད་དོན་ཐོག་ལ་ཕྱག་ལས་གནང་དགོས་ཀྱི་འདུག་གཞོན་སྐྱེས་ཚོ་ཤོག་ཟེར་ཏེ་འདུག་སེ་གནང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁ་འདི་གཅིག་བྱས་ཨ་ནི་ད་དེ་གའི་སྔོན་ལ་གཅིག་བཤད་པ་རེད། བོད་པ་ཚོ་མདུན་ལ་ཡོང་། ང་ཚོ་འཐབ་རྩོད་དེ་བོད་པ་ཚོ་ང་མདུན་ལ་ཡོང་དགོས་རེད། མདུན་ལ་བྱས་ཏེ་ཨ་ནི་ང་ཚོ་གཅིག་ཕྱི་རྒྱལ་ཚོ་མདུན་ལ་ཡོང་དུས་ང་ཚོ་རྒྱབ་ལོགས་བསྡད་བསྡད་ན་དེ་ཏག་ཏག་བསྡད་ཡོད་ན་དེ་འཐབ་རྩོད་དེ་ང་ཚོའི་འཐབ་རྩོད་རེད་བ། ད་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དགོས་ཀྱི་མི་འདུག་ཟེར་གྱི་ཡོད་མ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དཔེ་ཧ་ལས་པའི་གལ་ཆེན་པོ་རེད་བ། སྔ་མོ་ལོ་མང་པོའི་སྔོན་ནས་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་མང་ང་བྱས་བོད་པ་ཉུང་ང་ཡོད་རེད། རེད་བ། ད་དེང་སང་གསུམ་བཅུའི་དུས་དྲན་དང་འདི་པར་སླེབས་ཡོང་དུས་ད་བོད་པ་མང་ང་བྱས་ཕྱི་རྒྱལ་མགོ་སེར་ཁ་ཤས་མ་ཞིག་མཐོང་ཡ་ཡོད་མ་རེད། དེ་ཡིན་དུས་ད་ང་ཚོ་སྤྱི་ཟླ་3་པའི་ཚེས་པ་10་གསུམ་བཅུའི་དུས་དྲན་ཧོ་ལན་ནས་ཡིན་པ་ཡིན་ན་ཡང་ང་ཚོ་སྐད་ཆ་བྱུང་ཚར་བ་རེད། ད་ཉེ་ཆར་ང་ཚོ་ད་དོན་གཅོད་རྣམ་པ་ཚོ་དང་སྤྱི་འཐུས་གཉིས་བྱས་བོད་གཞུང་ཚོགས་པའི་ཚོགས་གཙོ་དང་ང་ཚོ་བགྲོ་གླེང་མང་པོ་བྱས་པ་རེད། དེ་ཚང་མའི་ནང་ལ་ད་བོད་པ་དང་ཨ་ནི་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་གང་མང་མང་རྒྱབ་སྐྱོར་ཚོགས་པ་དང་ITN་བཟོ་འདྲ་ཁོང་ཚོ་ལ་འབྲེལ་བ་གནང་བྱས་ཨ་ནི་ཕྱི་རྒྱལ་ག་ཚོད་མང་མང་ཅིག་མཉམ་དུ་ཕེབས་རོགས་བྱེད་ཟེར་བྱས་འབོད་སྐུལ་ཞུས་ཚར་རེད། ཞུ་གི་ཡོད་རེད་ད། དེ་ཡིན་དུས་ང་ཚོ་བོད་པ་གཅིག་པོ་མ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དཔེ་གལ་ཆེན་པོ་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དགོས་ཀྱི་ཡོད་མ་རེད་ཟེར་གྱི་ཡོད་མ་རེད། ང་ཚོ་དགོས་དང་དགོས་རེད་བ། ད་ལྟ་ཡང་དགོས་ཀྱི་ཡོད་རེད། མ་འོངས་པ་ལ་དགོས་རེད། ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་དེ་ཚོ་དེ་གཅིག་བྱས་ཨ་ནི་ད་ལྟ་བདེ་ཆེན་ཤག་སྐོར་བཅས་གསུངས་སོང་རེད། དེའི་ཐོག་ནས་ང་ཚོ་དཔེ་སེམས་འཚབ་ཡོད་རེད། དེའི་ཐོག་ནས་ད་ཐ་མ་ལས་མང་པོ་ཅིག་ང་རེད། ད་དོན་གཅོད་ཁ་སང་ང་ཚོ་མར་བཀའ་མོལ་བྱུང་རྗེས་དོན་གཅོད་ཀྱིས་ཨ་ནི་འདུག་བྱས་བྱས་བདེ་ཆེན་ཤག་མཉམ་དུ་བཀའ་མོལ་བྱས་དྲི་བ་དྲིས་ལན་བཏང་ཚང་མ་གནང་ཚར་ཤག་རེད་བ། དེ་ཡིན་དུས་དགོངས་དག་ཡང་ཞུས་ཚར་ཤག་འོ་དེ་འདྲ་རེད་བྱས་བྱས་ད་མི་རེ་རེ་གི་ཐོག་ནས་དུས་བཤད་མ་དགོས་བྱས། ཨ་ནི་ད་ག་རེ་བྱས་ད་ལྟ་སྔ་མོ་སྔ་མོ་གྲོགས་པོ་རྙིང་པ་དེ་ཚོ་མང་ཆེ་བརླག་འགྲོ་གི་ཡོད་རེད། རྒན་འཁོགས་ཆགས། ཁ་ཤས་གྲོངས། ཁ་ཤས་སེམས་ཤུགས་ཡོད་ན་ཡང་གཟུགས་པོས་མ་ལྕོགས་ནས་ད་གཞོན་སྐྱེས་ག་ཚོད་སཔོ་ཊར་རག་ཡ་ཁག་པོ་འདུག་བ། དེང་སང་གཞོན་སྐྱེས་ཚོ་སྔ་མོ་རྒན་པ་དེ་ཚོ་དངོས་གནས་སེམས་ཤུགས་ཡོད་རེད། ཁོ་ཚོ་བོད་པའི་གི་འདི་ཡིན་དུས་ལ་རྒྱ་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མང་པོ་མཇལ་ཚར་བ་རེད། དེ་ཡིན་དུས་ག་ནས་ཁོ་ཚོ་སེམས་ཤུགས་ཁྱོན་ནས་ཉམས་ཀྱི་ཡོད་མ་རེད། ད་གཞོན་སྐྱེས་ཚོ་དཔེ་དེང་སང་སེམས་ཕར་ཚུར་ཡལ་ཡལ་གྱི་ཨ་ནི་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་དེ་འདྲའི་གི་ཐོག་ནས་ཡང་ཏོག་ཙམ་དེ་འདྲ་ཅིག་བྱས་ནས་ག་ད་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་ཨུ་རུ་ཅིག་ཏོག་ཙམ་ཉམས་ཡོད་རེད། དེ་ནས་ད་ང་ཚོ་དངོས་གནས་ཅིག་གི་དེ་གལ་ཆེན་པོ་ཡོད་པ་ཅིག་ང་ཚོ་ད་ལྟ་བཀའ་མོལ་ཞུ་གནང་གི་ཡོད་རེད་ལ། དེ་ལས་ག་ཚོད་མང་མང་གི་རྒྱབ་སྐྱོར་ཚོགས་པ་ཡོང་ཐུབ་ཡས་ཅིག་ང་ཚོས་ཐབས་ཤེས་ཞུ་གི་ཡིན། ཨ་ནི་ང་ཚོ། ཞེ་དྲག་མི་འདུག་བ། ཨོ་ལགས་སོ། ད་དེ་དྲི་བ་ཁག་ཁ་ཤས་ཤིག་ཕེབས་སོང་། ཁ་ཤས་དྲི་བ་ཁག་ཁ་ཤས་ཤིག་འཛིན་སྐྱོང་དང་འབྲེལ་བ་ཡོད་དུས་ཙམ་པ་ལ་འདི་ནི་ལན་འདེབས་ཞུ་རྒྱུ་ནི་ག་ས་འབྲེལ་བ་ཆགས་ཀྱི་མི་འདུག་དེ་འདྲ་སོང་ཙང་འདི་གྲོས་ཚོགས་དང་སྤྱི་འཐུས་ཀྱི་འབྲེལ་བ་ཡོད་རྒྱུ་རེད། ཆུ་བཀོ་བཞག་རྒྱུ་ལས་འགན་དང་འབྲེལ་བ་ཡོད་པ་ག་རེ་ག་རེ་ཡོང་དེ་ཞིག་ཞུ་ཆོག་པ་བྱེད། ད་ལྟའི་དྲི་བ་ཞིག་དེ་གོང་ས་མཆོག་ལ་སྐུར་འདེབས་བྱེད་མཁན་གང་ཟག་དེའི་སྐོར་ལ་གྲོས་ཚོགས་ནས་སྐྱོན་དེ་ཐེར་འདོན་བྱས་པ་རེད། ཧ་ལམ་འགྲིག་གི་མེད་པ་བཟོ་འདྲ་ཞིག་གསུངས་སོང་། སྐྱོན་བརྗོད་བྱེད་མཁན་ལ་ཁ་གཏད་བཅག་ཡ་ང་ཚོ་ལས་འགན་རེད། གོང་ས་མཆོག་ཙམ་མ་རེད། རྣམ་འདྲེན་ཤཱཀྱ་ཐུབ་པའི་སྐུ་གུ་རུ་རིན་པོ་ཆེ་རྐང་པ་འོག་ལ་བཞག་བྱས་རྒྱག་གཏམ་བྱེད་ཀྱི་འདུག་བ། དེ་ལ་དེ་ལས་བོད་པའི་མིང་ཞིག་ཁྱེར་ཡོད་རེད་བ། དེ་སྲས་དབྱིན་ཇི་ལུང་པ་དེ་སྤྲུལ་སྐུའི་མིང་གིས་ཆོས་བཤད་གོ་རེ་ཟ། ད་བྱེད་སྟངས་དེ་འདྲ་རེད། དེ་ལ་གྲོས་ཚོགས་ལ་འགྲིག་གི་མི་འདུག་ལབ་ཡིན། དེ་ཧ་ལམ་དེ་མ་གཏོགས་ལས་ཀ་མེད་པ་ཅིག་དེ་ཚེ་དེ་འདྲ་ཅིག་ཧ་ལམ་འགྲིག་གི་མི་འདུག་མདོག་མདོག་རེད། དྲི་བ་ཡིན་པ་སོགས་ཚང་ཡིན་པ་སོགས་དེ་འདྲ་གསུངས་ས་དེ་བཤད་ཡོད། ཨ་ནི་དེའི་སྐོར་ག་རེ་བྱས་ཡོད་ཟེར། བྱས་ཡོད། མང་པོ་བྱས་ཡོད། བདེ་སྲུང་བློན་ཁག་ནས་འགོ་བཙུགས་ཡིན། བདེ་སྲུང་གི་བཀའ་བློན། འབྲེལ་ཡོད་ཚང་མས་འབྲེལ་བ་ཅིག་སྐད་ཆ་བཤད་དགོས། འབྲེལ་ཤོག་བདེ་སྲུང་ཤོད་འབྲེལ་བྱེད་དགོས་ན་རྒྱལ་བའི་སྐུ་ཕྱྭ་བོད་ཀྱི་བསྟན་སྲིད། ཁོང་ཚོ་དང་འབྲེལ་བ་ཆགས་ཡོད། ང་བཤད་དགོས། བདེ་སྲུང་གིས་ག་རེ་བྱས་ཡོད་མེད་ངས་མི་ཤེས། དེ་ནས་ང་ཚོ་དབྱིན་ཇི་ལུང་པ་འབྲེལ་ཡོད་ཚན་པ་ལ་ཉེན་བརྡ་བཏང་ཡོད། མི་ཁོ་ལ་ཁ་པར་བཏང་ཡ་དང་མི་ཁོ་ལ་སྐད་ཆ་བཤད་ན་ངས་གལ་ཆེན་པོ་བརྩི་གི་མེད་པ། ཁྱེད་རང་ག་རེ་བྱས་ཡོད་ཟེར། གཅིག་གཅིག་གཉིས་གཉིས་བཤད་དགོས་ཀྱི་ཡོད་ན་ད་ལྟ་ལས་ཀ་ཚར་ཡོད་མ་རེད། མི་ཚེ་རིང་པོ་རེད། ང་ཚོ་ལྟ་ཡ་རེད། ལས་ཀ་ཚར་ཡོད་མ་རེད། ངས་ག་རེ་བྱས་ཡོད་ཟེར་ཚང་མ་ཁྱེད་རང་ལབ་དགོས་མ་རེད། བྱེད་ཀྱི་ཡོད། སེམས་ཁྲལ་མ་བྱེད། ད་ལྟ་ལས་ཀ་དེ་བཟོ་ཡོད་མ་རེད། ཁོ་རང་ད་བསྡད་ཡོད། ང་ཚོ་བསྡད་ཡོད། ཡུ་རོབ་མི་ཚེ་རིང་པོ་རེད་བ། ཨ་ནི་ཁམས་སྐད་ན་ལྟ་བཞིན་ལྟ་བཞིན་འགྲོ་ཟེར་ཞོ། འོ་འདི་ང་ཚོ་དེ་བྱས་རེད། དེ་གཅིག་ཞུ་ན་བསམ་སོང་། དེ་ནས་ད་ལྟ་གཞིས་གོམ་བགྲོད་དེ་སྐོར་ལ་ས་གནས་ཀྱི་བོད་དོན་ཐོག་ལ་ལས་འགུལ་སྤེལ་ཐོག་ལ་རེད་ཤག་དེ་ས་གནས་རང་གི་བཀའ་བློན་ཆོས་ཐོག་ཁག་རེད། དྲི་བ་ནི་དེ་རྒྱུ་མཚན་ལ་དེ་མང་པོ་ཞིག་སོང་ཟེར་ངས་ཚང་མ་ངེས་མ་སོང་། དེ་ནས་ཕ་རན་སི་གི་དེ་འགྲེམས་སྟོན་ཁང་ལ་འབྲེལ་བ་ཞིག་བཀའ་མོལ་ཞིག་སོང་སོང་། དེ་ནི་གུ་རུ་ཅན་རང་ཁོ་རང་རང་གི་དགོངས་ཚུལ་ཡིན་པ་འདྲ། ཕ་རན་སི་གཞུང་གིས་ཞོར་བ་དང་མི་བསྐོ་བཞག་བྱ་མི་དེ་ག་འདྲ་ཡིན་མིན་ཁོ་རང་བཟོ་ཚུལ་ག་རེ་ཡིན་མིན། ད་དེ་ཡིས་གང་ཟག་སོ་སོ་གི་དེ་འདྲ་གཟིགས་ཚུལ་དང་ཚོར་སྣང་དེ་ཡོང་གི་ཡོད་ཆོག་རེད་པ། ཡིན་ན་ངའི་ངོས་ནས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། འགྲེམས་སྟོན་ཁང་གི་གནད་དོན་འདི་གཉིས་ཡོད་རེད། འགྲེམས་སྟོན་ཁང་གཅིག་མ་རེད། འགྲེམས་སྟོན་ཁང་གཉིས་ཡོད་རེད། ཕ་རན་སི་སྲིད་འཛིན་དམ་པ་སྲིད་འཛིན་ཞག་ཤ་ར་གིས་བཙུགས་གནང་བཞག་རྒྱུ་ཨེ་ཧྥེལ་ཏོག་ཨེ་ཧྥེལ་ཨེ་ཧྥེལ་ཁྲ་བོ་ལྕགས་སྒྲོམ་མཆོད་རྟེན་དེ་གི་ཁྲི་བཏབ་པ་ལ་ཕ་རན་སི་རྒྱལ་ཁབ་གཞུང་རང་གི་འགྲེམས་སྟོན་ཁང་ཆེན་པོ་ཞིག་བཙུགས་ཡོད་རེད། དེ་ན་མང་ཆེ་གཟའ་ཕན་པའི་ཐེབས་པའི་ལག་ཁྱེར་ཟེར་ན་ཨ་ཧྥེ་རི་ཀ་དབྱིན་ཇི་ནས་ཡོང་པའི་འཛམ་གླིང་གི་དཔལ་ཡོན་མ་དར་གོང་སྔོན་གྱི་སྒྱུ་རྩལ་གྱི་ཅ་དངོས་ཟེར་ནས་མིང་དེ་འདྲ་ཞིག་འོག་ལ་ཨ་ཧྥེ་རི་ཀ་གླིང་ཆེན་རྒྱལ་ཁབ་འདྲ་མིན་དང་རིག་གཞུང་འདྲ་མིན་གྱི་ཅ་དངོས་གཙོ་བོར་བྱས་པའི་དེ་འདྲའི་འགྲེམས་སྟོན་ཁང་ཞིག་རེད། ཕྱིས་སུ་ཨེ་ཤེ་ཡ་དང་ཨ་ནི་ང་ཚོ་བོད་ནང་གི་ཡང་ཅིག་གི་ཅ་དངོས་སྐུ་གསུང་ཐུགས་རྟེན་འགྲེམས་སྟོན་གྱི་ཚན་པ་ཞིག་འདུག་ད་2024་དང་1964་ལོ་ཁོ་རང་50་རེ་40་50་ད་ལྟའི་གི་ཕ་རན་སི་དང་རྒྱ་ནག་གཞུང་གི་ཕྱི་འབྲེལ་འབྲེལ་བ་བཙུགས་ནས་ཁོ་རང་ཚོ་དུས་དྲན་ཆེན་པོ་ཞིག་ཚོགས་པ་རེད། དེའི་སྐབས་དུ་ཕྱོགས་གཉིས་ཀྱི་གཞུང་གི་ཚོང་དོན་དཔལ་འབྱོར་རིག་གཞུང་གི་ལས་གཞི་མང་པོ་བང་སྒྲིག་གནང་རེད་བ། དེའི་ལོ་གཅིག་བྱས་2023་ནང་བོད་ནང་ལ་རྒྱ་མི་གི་བོད་ཀྱི་མིང་དེ་ལ་ཁྲི་པ་རིགས་ཚབ་ལ་ཕྱི་རྒྱལ་དང་རྒྱལ་སྤྱི་ལ་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་མར་ལོག་རྐྱང་བྱས་ཏེ་ཐ་སྙད་བེད་སྤྱོད་བྱས་ཏེ་ཞི་ཙང་བེད་སྤྱོད་བཏང་གི་ཡིན་ཟེར། འཐབ་ཕྱོགས་གཅིག་གྱུར་གྱི་ཕུ་རྒྱབ་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཟེར་མཁན་དེ་ཁྲིམས་སྒྲིག་རེ་བཟོ། ད་གི་བཟུང་སྟེ་2023་བཟུང་སྟེ་རྒྱ་ནག་གི་གོ་སྒྲིག་ཡིན་པའི་ཐོག་ནས་ཁྲིམས་བཟོ་བའི་ཐོག་ནས་བོད་ལ་ཞི་ཙང་ལབ་ཡག་གི་འགོ་བཙུགས་པ་གི་དུས་དང་དུས་མཚུངས་སུ། ཨ་ནི་མི་ཚེ་ཁེ་པ་ཧོང་ལེ་ཟེར་ནས་འགྲེམས་སྟོན་ཁང་དེ་ལ་བོད་ནས་ཁྱེར་ཡོང་རྒྱུའི་ཅ་ལག་གི་ཚན་པ་དེ་ལ་ཁྲི་པ་གི་ཚབ་ལ་ཞི་ཙང་ལབ་བྲིས་ཤག་དེ་ང་ཚོ་ཡང་ང་རང་ཚོ་འཇོན་ཤག་གི་དེ་འདྲ་གང་ཡང་མ་རེད། ཟླ་ཉིན་གྱི་སྤྱི་ཟླ་8་པའི་ཟླ་རེའི་ཚེས་31་ལ་ནི་ཕ་རན་སི་ལ་བོད་དོན་བོད་རིག་པ་བ་ཟེར་ནས་དགེ་རྒན་ཆེན་པོ་དང་ཧྥ་རན་སི་རྒྱལ་ཡོངས་ཀྱི་CNRS་ཧྥ་རན་སི་རྒྱལ་ཡོངས་ཀྱི་ཉམས་ཞིབ་ཚན་པ་གི་ཆེད་ལས་མཁས་པ་དེ་ཚོ་གི་ཐུགས་སྣང་བྱུང་རྗེས་ནས་ ནི་ཁོ་རང་ཚོ་མི་གཉིས་ཀྱི་གསར་འགོད་ཆེད་རྩོམ་ཅིག་བྲིས་གནང་ཡོད། ཊི་རི་བིའུན་ཟེར་ནས་ད་ལྟ་འཛམ་གླིང་ཟེར་བའི་འཇིག་རྟེན་ཟེར་ན་རེད། དེ་ཚགས་ཤོག་ནང་ནས་ཨོ་པི་ནི་ཡོན་ཟེར་ནས་བསམ་ཚུལ་བཤད་ས་གི་སྡེ་ཚན་ཅིག་རེད། དེ་ན་ཁོང་ཚོ་རྩོམ་ཡིག་རང་འགུལ་གཏོང་ཡོད། དེ་དོན་ནི་བོད་དེ་ཞི་ཙང་མ་རེད་ད། བོད་དེ་བོད་རང་ལབ་དགོས། ཞི་ཙང་ཟེར་ན་རྒྱ་མིའི་ཚིག་རེད། ཨ་ནི་བོད་ལ་ཞི་ཙང་ལ་འགྲིག་གི་མ་རེད། དེ་རྒྱ་ནག་གི་རྒྱབ་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ། བོད་མི་རིགས་རིག་གཞུང་ངོ་བོ་དང་བ་རྒྱ་འགྱུར་བྱེད་ཡག་ཨ་སི་མི་ལེ་ཤི་ནི་སི་ལབ་གི་འདུག་བ། མི་ནི་སི་ནི་ཟེ་ཤན་ལབ་གི་འདུག་དེ་འདྲའི་གི་བོད་རྒྱ་འགྱུར་བྱེད་ཡག་གི་རྒྱ་ནག་གི་སྲིད་བྱུས་ནག་པོ་ཞིག་དེའི་གི་ལས་འཆར་དེ་ཕ་རན་སི་ལག་བསྟར་བྱས་ན་འགྲིག་གི་མ་རེད་ཟེར་ནས་རྩོམ་བྲིས་པའི་དགོངས་ཚུལ་དེ་བཏོན་གནང་ཡོད། དོན་ནི། བརྒྱུད་ལམ་ཁག་ལ་དོ་སྣང་ཆེན་པོ་བྱས་ནས་སྤྱི་ཚོགས་ལ་དེ་ཤུགས་རྐྱེན་བཟང་པོ་ཅིག་བྱུང་འདུག་ང་རང་ཚོ་དེ་དུས་དོན་གཅོད་སྦྲུ་སེལ་དོན་གཅོད་རེད། པེ་རི་སི་འབྲེལ་མཐུད་པ་རེད། བོད་རིགས་ཚོགས་པ་རེད། ང་རེད། ས་གནས་ཀྱི་དེ་ཚོ་ང་ཚོ་ཛ་དྲག་ཚོགས་འདུ་ཚོགས་རེད། ཚོགས་འདུ་ཚོགས་ནས་ང་ཚོ་སྐྱིད་སྡུག་ཞུ་ཆེད། སྐྱིད་སྡུག་ཡ་རབས་བཟང་སྤྱོད་ཀྱི་ཡི་གེ་བྲིས་ནས་སྐྱིད་སྡུག་ཞུ་བའི་ལས་འགུལ་སྤེལ། འགོ་བཙུགས་ཚར་ནས་བདུན་ཕྲག་གཅིག་ཙམ་རྗེས་ལ་ང་རྒྱ་གར་སླེབས་ཡོད། ཨ་ནི་དཀོན་མཆོག་སངས་རྒྱས་ཐུབ་བསྟན་འགྱུར་ལགས་ལ་སྤྱི་ཚོགས་དྲ་ལམ་ནང་ཕེབས་ནས་ནི་ཕ་རན་སི་མི་འདུག་ཟེར་ཞིག་བྱེད་དགོས་ཀྱི་ཡོད། དེ་འདྲ་དེ་ཛ་དྲག་པོ་རེད་ཟེར། ཁོ་རང་ཁོ་རང་ཡང་ས་གནས་ག་རེ་ག་རེ་ཅིག་ཆ་ན་ཡོད་མ་ག་ས་ཁོང་ས་ཐག་རིང་པོ་ཞིག་དགོས་པ། ཁོ་རང་ག་ཡང་ལྷ་ས་ནང་དུ་འབོད་སྐུལ་བྱས་ན། དེ་ང་ཚོ་དེ་ད་གང་ཡིན་ན་མིན་ན་ཡང་ང་ཚོས་ཡང་དྲ་ལམ་ནང་མར་ཐོན་ཅིག་བརྗེད་ཐུབ་བྱས་ཏེ་ཡང་མི་འགའ་ཞིག་འདུག་རྣམ་པ་དེ་འབྱོར། གང་ལྟར་ཀྱང་མིའུ་ཛི་ཁིབ་ཨོ་ནར་ལ་ང་ཚོ་ཐུག་རེད། དོན་གཅོད་ཕེབས་ཡོད་རེད། འབྲེལ་མཐུད་པ་ཡོད་རེད། ང་ཡོད་རེད། ཨ་ནི་བོད་རིགས་ཚོགས་པ་ཚོགས་གཙོ་ང་ཚོ་ཁ་ཤས་ཕྱིན་རྗེས་ཆུ་ཚོད་2་རིང་གང་མང་ཞུ་ཡིན། དགོངས་དག་ཟེར་འདུག་ང་རང་ཚོ་ཁྱེད་རང་ཚོ་བོད་ཀྱི་ཅ་དངོས་ཀྱི་སྡེ་ཚན་དེ་ལ་ཞི་ཙང་འབྲེལ་བ་དེ་འཐུས་ཤོར་ཞིག་ཡིན། ང་ཚོ་ལ་ཁེ་ཐ་ལོག་གི་ཟེར་ནས་འགྲེམས་སྟོན་གྱི་ཅ་ལག་དང་ག་ཤ་དེ་ནེ་དར་ལན་གྱི་ཚོགས་པ་ཞིག་ཟེར་ནས་ང་ཚོ་ཁོ་རང་ཚོ་གང་ཡོང་པ་དེ་ལས་སླ་ལས་ཀ་དེ་ལས་ཆུ་བྱས་ཏེ་ལས་སླ་པོ་བྱས་ཏེ་ཡིན་ཤག་ཤག་བྱས་ད་སྤར་བཞག་ཤག་ཡིན། ང་རང་ཚོ་འདི་ལ་རྒྱབ་ལོགས་ལ་རྒྱ་ནག་གཞུང་གི་གནོན་ཤུགས་དང་ཕ་རན་སི་གཞུང་གི་སྲིད་བྱུས་ལ་བོད་ལ་འཛིན་པའི་སྲིད་བྱུས་འགྱུར་བ་ཐེབས་ན་དེ་འདྲ་གང་ཡང་མེད། དེ་སོང་ནས་གང་ལྟར་ཀྱང་ང་ཚོ་ཁྱེར་ནས་ཁོང་ཚོ་ཞི་ཙང་དུ་མ་ར་མེད་པ་བཟོ། ཨ་ནི་དེའི་ཚབ་ལ་ཁྲི་པ་རྒྱབ་རེད་བ་ལ། དེ་བཞིན་ཡང་གཉིས་པ་དེ་ད་ལྟ་ཚར་རེད་བས་དེ་ཚོ་སྐར་མ་7་འདུག་ལ། མིའུ་ཛི་ཁིབ་སྐར་མ་8་འདུག་དགོངས་ཞུ། སྐར་མ་8་ལགས་སོ། ད་ངས་རྡོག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 ་ཞིག་ད། མིའུ་ཛི་ཁིབ་དེ་འདིར་བཞག་ཁོང་ཚོས་ཞི་ཙང་བེད་སྤྱོད་བཏང་ཡོད་མ་རེད། ཁོང་ཚོ་གི་ཧི་མ་ལ་ཡའི་ཝོལ་ཌི་ཟེར་བ། ཧི་མ་ལ་ཡའི་འཇིག་རྟེན་ཟེར་བ་ཞིག་བེད་སྤྱོད་བཏང་ཤག་ཨ་ནི་ཊི་བེཊ་རྦད་དེ་སོང་མི་འདུག་དྲང་མོ་བཤད་ན། ཡིན་ན་ཡང་མང་པོ་ཞིག་ལ་རྒྱ་ཚིག་གི་ཚིག་རྒྱ་ཚིག་ཚབ་ཏུ་ཧི་མ་ལ་ཡའི་ཧི་མ་ལ་ཡའི་བྲིས་ཤག་ད་དེ་ལ་ད་ནོར་བུ་ལྗོངས་ལ་ཁོ་རང་སོང་མི་གནང་རྒྱུ་རེད། དེ་ནང་གི་འགན་འཛིན་ལྷན་ཚོགས་ནང་ནས་ཕ་རན་སི་སྲིད་བློན་ཟུར་པ་ཅིག་ཡོད་རེད། ད་མང་པོ་ཞིག་འདུག་གི་མིང་དེ་དོན་མ་ཐོན་ཡོད་མ་རེད། ཁོ་རང་ད་རྒྱ་མིའི་གི་ཅིག་དྲིལ་བསྒྲགས་ཅིག་ཡོད་ལབ་ན་ཅི་རེད། ཨེ་དེ་མ་ཡིན་པའི་སྔ་མ་ཕ་རན་སི་སྲིད་འཛིན་གྱི་ཁོ་རང་གི་ཚ་བོ་ཚ་བོ་ཚ་བོ་ཅིག་རེད་འདུག་དེ་མ་ཡིན་པའི་ཡང་རྒྱ་ནག་དང་ཕ་རན་སི་བར་གྱི་ཁེ་ལས་ཚོང་གཉེར་ཁང་གི་ཡང་འབྲེལ་བ་ཐོག་ལ་ལས་ཀ་བྱེད་མཁན་གྱི་ཨ་ཅག་ཡོད་འདུག་ཁོང་ཚོ་གསུམ་པོ་གང་ག་རྒྱ་མིའི་གི་དྲིལ་བསྒྲགས་དང་རྒྱ་མིའི་ཁེ་བཟང་ལེན་མཁན་དེ་འདྲ་རེད། དེ་ཧྥ་རན་སི་གི་རླུང་འཕྲིན་ཁང་གི་རྒྱུན་སྲིང་བྱས་པའི་རྩོམ་ཡིག་ནང་གསལ་བཤད་པའི་གནས་ཚུལ་རེད། དེ་ང་ཚོ་ད་མི་ལ་ཀིར་གཏུག་བྱེད་རྒྱུ་དང་དེ་མ་རེད། དེ་འདྲ་སོང་ཙང་ཡིན་ན་རེད། ད་ལྟ་ཆ་ང་ཚོ་གི་གྲོས་ཚོགས་ཀྱི་ལྡི་ལི་ཚོགས་འདུ་ཚོགས་བསྡད་པའི་སྐབས་དེར་དོན་གཅོད་དང་བོད་རིགས་ཚོགས་པའི་ཚོགས་གཙོ་ཁ་ཤས་ཤིག་ཕེབས་བསྡད་ཡོད། ཡིན་ན་ད་ལྟ་བབ་ས་ཅིག་བབ་མི་འདུག་ཡིན་ན་མུ་མཐུད་ཀྱི་སྐད་ཆ་བཤད་ཀྱི་ཡིན་ཟེར་གྱི་འདུག་དེ་ཐོག་ལ་མུ་མཐུད་ཀྱི་མང་པོ་འབྲེལ་བ་བྱས་ཀྱི་ཨ་ནི་སྐད་ཆ་བཤད་ཀྱི་ཡོད། དེ་ཅིག་ཞུ་ན་བསམ་སོང་། ཨ་ནི་ད་ལྟ་དགུ་པ་ཚང་གི་ང་རང་ཚོའི་བཞུགས་སྒར་གྱི་བོད་གཞུང་གི་འགྲེམས་སྟོན་ཁང་གི་དེ་ཐོག་ལ་ཡར་རྒྱས་གཏང་དགོས་ཡ། ལྷག་པར་དུ་བོད་ནང་གི་རྒྱ་མི་གི་དྲག་པོ་སྲིད་བྱུས་མནར་གཅོད་གདུག་རྩུབ་ག་རེ་ཡིན་ན་ད་ང་ཚོ་འཛེམ་ཟོན་མེད་པའི་བརྙན་དང་རྩོམ་དང་པར་ག་རེ་བཞག་དགོས་ན་ཡར་རྒྱས་གཏང་དགོས་ཟེར་དངོས་གནས་དྲང་གནས་གསལ་སྟོན་ལ་ཕེབས་ནས་ཨ་ནི་དགོངས་ཚུལ་རེད། དེ་ད་ལྟ་ལས་བསྡོམས་ནང་གསལ་གི་རེད། གསལ་ནས་ནི་ང་ཚོ་ད་ལྟ་ཡར་རྒྱུན་ལས་ལ་ཉན་ས་རུ་ཨ་ནི་རྒྱུན་ལས་ངོས་ནས་གྲོས་ཚོགས་ལ་ཕར་དེ་གནང་གི་རེད་ཟེར་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་འགན་པ་ཅིག་དེ་འདྲ་གསུངས་གནང་སོང་། སྐབས་16་ལ་གྲོས་ཚོགས་འོས་ཤོག་བླུགས་རེད། ཨ་ནི་ཁྱེད་རང་གི་ཁྲིམས་ཞིབ་པ་ཕུལ་གྱི་ཡིན་ནི་གི་འོས་ཤོག་བླུགས་ཡོད་པས་ཡང་བླུགས་མེད་དེ་འདྲ་བཀའ་མོལ་གནང་སོང་། དེ་སྐབས་དེ་ཕྱག་སྦྲེལ་ནས་ཚོགས་འདུ་བསྡུ་ན་ངས་བཅར་མ་ཐུབ་ནས་གྲོས་ཚོགས་ནས་ནི་ག་ས་རང་ཤི་ཤོར་རེད་ཟེར་ཡག་གསལ་བསྒྲགས་བྱས་ཚར་ནི་རེད། ཨ་ནི་ད་ལྟ་གུ་རུ་སྤྱི་འཐུས་སྐུ་ངོ་དབང་ཆེན་ལགས་དེ་དུས་གྲོས་ཚོགས་ནང་ཡོད་མ་རེད། ཨ་ནི་ང་སྐབས་16་ལས་སྤྱི་འཐུས་མ་རེད། དེ་འདྲ་སོང་ཙང་ངའི་ག་དེ་ནང་ལ་ཡོད་མ་རེད། ཡང་ད་ངས་སྐད་ཆ་ལ་གི་དྲི་བ་ཞིག་བཏང་སོང་བ། ཨ་ནི་ཁྱོད་རང་སྤྱི་འཐུས་བྱས་ནས་ལོ་3་འགྲོ་གི་རེད། ད་ལྟ་བར་དུ་ག་རེ་བྱས་ཡོད་གསུངས་གི་འདུག་ ད་དྲི་བ་ཡག་པོ་ཞིག་ད་རེད། ད་གང་ཐུབ་ཀྱི་ལས་བྱེད་པ་ད་དྲིས་ཙང་ངས་ལན་རྒྱག་གི་ད། ད་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་པའི་སྒང་རེད། རྙོག་དྲ་དེ་སྐབས་16་ནང་རེད། ར་བཀའ་ཤག་གོང་མ་ཡོང་བ་ད་དེ་གསལ་བོ་དེ་ཡོངས་གྲགས་དེ་ངས་ཤེས་ཡོད། མིང་ཐོག་མིང་ཐོག་ཏུ་མ་ར། ད་ཁྲིམས་ཞིབ་ཁང་མ་འགྲིག་པ་ཡོད། གྲོས་ཚོགས་མ་འགྲིག་པ་ཡོད་ནི་དེ་ན་ད། ཁྲིམས་ཞིབ་ཁང་གི་ནོར་འཁྲུལ་ཡོད། གྲོས་ཚོགས་ཀྱི་གཉིས་ཀ་ནོར་ཡོད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིན་ཚུལ་མིན་ཚུལ་བཤད་པ་ལ་རླུང་རྟ་ཆག་གང་སོང་། བོད་ཞི་བ་ལ་བར་ཆད་ཆེན་པོ་བྱུང་བ་གང་ཞིག་མཛད་གཙོ་རྣམ་པ་གིས་ཁྱེད་ཚོ་དེ་འདྲ་མང་པོ་བྱས་ཡོད། ད་གང་ཡིན་ན་མེད་དམ་བཅའ་ཕོ་བྲང་དཀའ་ངལ་ཆེན་པོ་འཕྲད། གྲོས་ཚོགས་ཚོགས་མ་ལ་ཟླ་བ་དྲུག་འགྲོ་རེད། ང་སྤྱི་འཐུས་དང་པོ་ཐེངས་དང་པོ་རེད། རྙོག་དྲ་མ་བཟོས་ཟེར་ལམ་སང་། གྲོས་ཚོགས་ཚོགས་ཐུབ་ཡོད་མ་ད་ལས་ཕར་བཞག་ད་ཁྱོད་ལས་ཀ་ག་རེ་བྱས་ཟེར་ལས་ཀ་ཅི་ཡོད། མིང་ཙམ་གྱིས་འདི་མེད་ད། ཆང་འདི་དེ་ནོ། ཕྱི་རྒྱལ་སྤྱི་འཐུས་ང་གཟའ་སྤེན་པ་ཉི་མ་ག་དུས་ནས་དྲ་ལམ་ལ་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་རེད། ར་དེ་འདྲ་རྒྱལ་ཁབ་ལ་ཚོགས་འདུ་མང་པོ་ཚོགས། མཚམས་མཚམས་ལ་རྩད་རེད། ང་ཚོ་མི་ང་གང་ག་ལྟ་བ་གཅིག་པ་མ་རེད། ད་མཐའ་མ་བབས་ས་དེ། ད་ང་ཚོ་ཕྱོགས་ནས་བྱས་བྱས་ཞབས་བྲོ་ཞུས་ཏེ་ནི་རྗེས་ལུས་པའི་ལས་ཀ་རེད། ང་ཚོ་བྱེད་སྟངས་དེ་མི་མང་སེམས་ཤུགས་ཆག་ཅིག་ངོ་ཚ་ཡ་རེད། འོ་ན་ཡང་ད་ཁ་ག་རེ་འགྲོ་དགོས་རེད། འགྲིག་གི་མི་འདུག་ད་ང་ཚོ་འགྲོ་སོང་བཏང་ན་བཏང་ཕྱི་རྒྱལ་སྤྱི་འཐུས་ཚོ། སྤྱི་འཐུས་གང་ལ་རྡ་རམ་ས་སྐོང་ཟེར། གྲོས་ཚོགས་ཚོགས་མ་ལ་འགྲོ་སོང་བཏང་མཁན་ཐག་ཆོད་ཡོད་མ་རེད། རྡ་རམ་ས་ལ་གཏོང་མ་གཏོང་ང་ཚོས་སྐད་ཆ་བཤད་དགོས་ཟེར། ད་ང་ཚོ་ཚོགས་འདུ་སྐོང་ཡིན། སྐོང་ནས་བདེ་སྲུང་ལས་ཁུངས་བཀའ་དྲུང་ཡིག་ཚང་གི་མཐུན་རྐྱེན་སྦྱར། བཞུགས་སྒར་ལ་བཀའ་དྲུང་གི་སྲིད་སྐྱོང་ཚོགས་ཁང་ང་ཚོ་ཡར། ཉི་མ་གཉིས་གསུམ་ཚོགས་འདུ་ཚོགས་ཡིན། མདུན་ལ་འདི་སྐད་ཆ་གཟིམ་སོང་མེད་པ། ངས་དེ་འདི་ཡོད་པ་དེ་འདི་བཀའ་རྒྱ་ནས་ཡོད་མ་རེད། དྲ་ལམ་ལ་འགྲོ་གི་ཡོད་མ། ཚང་མ་སྤྱིའི་དོན་དག་out of context སོ་སོ་གི་རྩ་བའི་ཆབ་སྲིད་ཀྱི་ལྟ་གྲུབ་ཡིད་ཆེས་ག་རེ་ཡོད་ན་གཞི་བཞག་ན་སྤོབས་པ་བྱུང་མ་རེད། གསུང་ཡག་གི་སྡིངས་ཆ་ཞིག་སྤྲད་ཡོད། དོན་ཚན་བརྒྱད་ཀ་ལ་བཀའ་མོལ་གནང་རེད། སྐབས་ནས་མཐའ་མ་བབས་ས་དེ། སོ་སོ་སུ་དང་སུ་ཡིན་ན་ཨུ་ཚུགས་རྒྱབ་སྟེ་ངས་དེ་འགྲིག་གི་འདུག་ཡོད་ཤང་ཚ་ཟིང་ཤང་ཚ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཚང་མ་ཟེར་ས་དེ་རྒྱལ་བ་ཀུན་གྱི་བདག་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ཚ་པོ་ཉན་ཤུགས་དགོས་ཡ་དེ་ཆགས། ཚ་པོ་ཉན་ཤུགས་བྱས་ནས་༸གོང་ས་མཆོག་གི་ལམ་སྟོན་ཅིག་ཕེབས་རེད། ཕེབས་ནས་ད་ག་ནང་བཞིན་གྱི་དམ་བཅའ་ཕུལ་ནས་ཚང་མ་སྤྱི་འཐུས་ཆགས། རེད་བ། སྤྱི་འཐུས་ཆགས་ཡང་ད་ལྟ་མུ་མཐུད་རྙོག་དྲ་ལ། ད་ཆང་འཐུང་འདོད་ཀྱི་ནི་དེ་ཤེས་ཡོད་མ་གྲོས་ཚོགས་ནང་ད་ལྟ་ད་ཡོད། ཁྲིམས་ཞིབ་ཁང་འདྲ་མི་འདྲ་བཤད། ཁྲིམས་འགལ་བཙན་འཛུལ་རྐུ་མ་ཡ་མི་འདྲ་མི་འདྲ་ད་གྲོས་ཚོགས་མི་གི་parliamentary language ཡིན་མིན་དྲི་བ་རེད་སོ། ཡིན་ན་ལ་ད་དེ་འདྲ་དཀའ་ངལ་མང་པོ་འཕྲད་ནས་ད་ཐུག་ས་བཅའ་ཁྲིམས་གོ་བ་ལེན་སྟངས་དང་བཅའ་ཁྲིམས་ནང་ནས་ས་ལ་མ་ས་ལ་མང་པོ་འདུག་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཞིག་བཙུགས་དགོས་ཀྱི་འདུག་ཟེར་ནས་ནམ་རྒྱུན་ཡང་ཕྱི་རྒྱལ་དེ་ནས་བཅའ་ཁྲིམས་བསྐྱར་བཅོས་ཚོགས་ནི་དེ་ནས་ད་ལྟ་བཅད་ཆོག་མི་འདུག་ད་ཐེངས་འདི་ལ་ཨ་ནི་ཕྱི་རྒྱལ་གྱི་ངོས་ནས་མི་གཅིག་གཉིས་ཀྱིས་འདེབས་དགོས་ཚུལ་ཕྱི་རྒྱལ་སྤྱི་འཐུས་ནང་བསམ་ཚུལ་བྱུང་རེད། ད་ཕྱི་རྒྱལ་ཚོགས་ཁང་ནས་འབྲེལ་བ་བྱེད་ཡོང་དུས་ཙམ་པ་ལ། ང་མི་ཁོམ་ཁྱོད་མི་ཁོམ་ང་བསྡད་མི་ཐུབ་ཁོ་མི་བསྡད་མི་ཟེར་གི་འདུག་ད་ང་རང་ཁྱིམ་ཟླ་བ་གསུམ་བསྡད་ཡིན་རྡ་རམ་ས་ལ། བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ནང་བསྡད་བོད་གཞུང་ཡིག་ཆ་ཆ་ཚང་ངོ་། བཅའ་ཁྲིམས་བསྐྱར་བཅོས་བོད་གཞུང་གི་མཛད་གཙོ་རྣམ་པ་འཕོ་འགྱུར་སྒྲིག་གཞི་བསྐྱར་བཅོས་ཡིག་ཆ་སྒྲིག་གཞི་ཁག་བདུན་བརྒྱད་ཅིག་ཡོང་མ་སོང་། གྲོས་ཚོགས་ནང་འགོ་ལ་འགྲོ་སོང་ཨ། དོན་ཚན་མང་པོ་ཞིག་འགྲོ་ཐུབ་སོང་། ཡང་བཅའ་ཁྲིམས་ཁྲིམས་ཞིབ་ཁང་ནང་འགྲོ་ཡག་གི་འགྲོ་ཐུབ་ཡོད་པ། ཡང་རྙོག་དྲ་དུ་མུ་མཐུད་ཀྱི་འགྲོ། ད་ལོ་སྤྱི་ཟླ་གི་བརྒྱད་པ་དགུ་པ་གྲོས་ཚོགས་བར་དུ་སླེབས། སླེབས་ནས་ཡང་ཁོ་ག་དུས་ན་ལངས་ཕྱོགས་གཉིས་ཆགས་དུས་ཙམ་པ་ལ་ཡང་ཕྱི་རྒྱལ་སྤྱི་འཐུས་ཚོའི་ངོས་ནས་ང་ཚོ་ཟུར་དུ་ཚོགས་འདུ་ཚོགས་ཚོགས་གཙོ་ཚོགས་གཞོན་ཚོ་ཞུ་ག་མ་བཅར་ན། འོས་ཤོག་འཕེན་ནས་ཉི་མ་གང་ག་འཐོར་ཡ་རེད། གྲོས་ཚོགས་འཐོར་ཡ་རེད། སྤྱི་འཐུས་མང་པོ་ཐོན་ནས་རེད། བོད་མི་ཡོངས་ཀྱིས་གྲོས་ཚོགས་ཀྱི་ཞབས་ཞུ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 ་རེད། ད་ནི་ཚང་མ་སོ་སོ་ལྟ་བ་དང་ལྟ་བ་ལོགས་སུ་ཡོད་རེད། ཡིན་ན་ཡང་ད་ལྟའི་འགྲིག་གི་མི་འདུག་ད་ང་ཚོ་ཡང་ངོ་མ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྱེར་ཡོང་ཚོགས་ཆུང་གི་ཁྱེར་ཡོང་ཡག་གི་ལེགས་བཅོས་ཡོད་ན་དེ་རང་འཇགས་ཁྱེར་ཡོད། དེ་ག་ཁྲིམས་ཞིབ་ཁང་ནས་འགྲོ་དུས་རང་འཇགས་ཁྱེར་དེ་ལ་ཁ་གསལ་དེ་བཏང་ཡོད། དེ་རྒྱབ་ལ་ལས་ཀ་ཆ་ཚང་ངེས་ཅི་ཚོགས་ཁང་གི་དེ་ལས་བྱེད་ཚོས་ཡིག་ཆ་ཆ་ཚང་རྒྱབ་ལོགས་ལ་མིང་དེ་ཅི་བྱ་ཅི་དེ་ང་ཁྱེར་ཡོད། ཡིན་ནའི་ཁྱེད་གཉིས་གྲོས་ཚོགས་ནང་ནས་རྒྱུན་ལས་རྒྱབ་སྐྱོར་བྱེད། ཚོགས་གཙོ་གི་རྒྱབ་སྐྱོར་བྱེད། ཚོགས་གཙོ་གི་རྒྱབ་སྐྱོར་དང་རྒྱུན་ལས་རྒྱབ་སྐྱོར་མ་གནང་བཅའ་ཁྲིམས་བསྐྱར་བཅོས་དེ་གྲོས་ཚོགས་ནང་སླེབས་ཐུབ་ཡོད་པ། ཚོགས་གཙོ་གི་འགན་ཡག་པོ་འཁྱེར་ཡོད། རྒྱུན་ལས་ཚོའི་ནང་ཁྱེད་གཉིས་དགོས་པ་དེ་ལ་རྒྱབ་སྐྱོར་བྱེད་མཁན་དགོས་པ། ཁོང་ཚོ་ཁྱེད་སླེབས་པ། ང་ཚོ་མཉམ་རུབ་ནུས་པ་ཞིག་བཏོན་ནས་བགྲོ་གླེང་ཡང་བྱས་ཡང་བགྲོ་གླེང་བྱས་ནས། བཅའ་ཁྲིམས་བསྐྱར་བཅོས་མང་པོ་ཁྲིམས་ཞིབ་ཀྱི་ཡར་ཡོང་བའི་འོས་ཆོས་ལ་དུས་ཚོད་ཀྱང་ཐུབ་ཆོག་འོས་ཤོག་མ་མང་པ་སྤྱི་ཡི་དོན་དག་འགྲུབ་ཡོད། དེ་ན་ཕྱོགས་འདི་ལ་རྒྱལ་ཁ་ཐོབ་རེད། ཕྱོགས་འདི་ལ་ཕམ་རེད་ཟེར། སུ་གང་ལ་ངོ་གནོང་མི་དགོས་ཡ་ཅིག་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ང་རང་ཚོ་གྲོས་ཚོགས་ཁང་ནང་མི་ནང་ཁུལ་ལ་རྨ་ཁ་བཟོ་དགོས་ཡ་ཕོག་ཐུག་བཟོ་ཡ་ཅི་བྱུང་ཡོད་ན་བོད་མིའི་སྒྲིག་འཛུགས་སྐྱོབ་ཐུབ་ཡོད། དེ་གི་དཀའ་ལས་ཆ་ཚང་རྒྱག་གི་ཡིན། ཨ་ནི་ཁྱོད་ཀོ་སྤྱི་འཐུས་ཀྱི་ནི་པེ་ཤག་ག་ཚོད་བཟོ་ཡིན། བོད་གཞུང་ལ་དཔལ་འབྱོར་ག་ཚོད་ཟ་ཡིན། དེ་གཉིས་ཡིན་མཁན་མ་རེད། རང་གི་དཔལ་འབྱོར་ཟ་གི་ཡིན། བོད་གཞུང་ཕྱུག་པོ་བཟོ་གི་ཡིན་ལབ་ན་ཅིག་ཐུག་ལ་ཁ་པོ་བཤད། དེ་ལྟར་བྱེད་རང་དེ་ཡང་ང་རང་དེ་དྲི་བ་ད་དེ་འདྲ་བཏང་ས་དེ་ཡིན་དགོངས་ཀ་མེད། དཔལ་འབྱོར་དམིགས་བསལ་ང་ཟ་ཡ་ཆོག་མ་སོང་། བོད་གཞུང་ལ་དཔལ་འབྱོར་ག་ཚོད་ཟ་ཡོད་གསུང་གི་འདུག་ད་དེ་ཡིན། དཔལ་འབྱོར་ལས་ཁུངས་དང་དོན་གཅོད་ཟེར་གྱི་ནི་འཛིན་སྐྱོང་གི་གང་གང་ས་ནས་ཡག་པོ་མང་པོ་འདུག་དེ་དྲི་བ་གཞན་པ། ད་ལྟ་དཔྱ་ཁྲལ་ལག་དེབ་དེ་དཀའ་ངལ་དེ་སུས་ཤེས་ཀྱི་མ་རེད་ཤག་ད་དེ་ཡིན་ང་ཚོ་གྲོས་ཚོགས་ནང་ད་ངས་རྒྱུན་ལས་ནང་ཚོ་ཞུ་གི་རེད། རྒྱུན་ལས་ཞུ་ཞུ་ལམ་སྟོན་ཞིག་ད་བཟོ་ཡ་ཡོད། སུད་སི་གཅིག་པ་གཅིག་པ་ཡིན་འགྲོ། ལས་ཀ་མེད་ན་སྐྱོབ་གསོ་ཟ་འགྲོ་མི་གང་ག་སྐྱོབ་གསོ་ཟ་ན་ཁོ་རང་ཟིག་ན། ད་ལྟ་གབ་ཟིག་འདི་ཁོང་ཞིག་དེ་ཁོ་རང་ལ་ཟླ་བ་རེ་རེ་སྐྱོབ་གསོ་བྱེད་པ། ཁོ་མི་དེ་ལ་དེ་སྤྱི་ཚོགས་རོགས་རམ་གཞུང་གི་རོགས་རམ་དེ་རག་གི་ཨ་ལས་ལས་ལག་ཁྱེར་དེ་སྤྲད། ལས་ཀ་མེད་ན་དེ་ལས་ཀ་མེད་པའི་གླ་ཆ་ཡོད། པ་སེ་ཞིག་ལ་ཌོ་ཁུ་མེན་ཊི། སུད་སི་གཞུང་གི་ལས་ཀ་མེད་ན་ལས་མེད་ཀྱི་གླ་ཆ་ཟ་གི་དེ་ཡོད་ར། ལས་ཀ་ཤོར་བའི་གླ་ཆ་ཟ་ངེས། ལས་ཀ་རྩ་བ་མི་བྱེད་ཀྱི་མེད་ནི་གི་གླ་ཆ་ཟ་ངེས། ཡང་དབང་པོ་སྐྱོན་ཅན་དམིགས་བསལ་གྱི་ཐུགས་སྣང་ཅན་གྱི་དམིགས་བསལ་གྱི་སྐྱོབ་གསོ་ཟ་ངེས། ཁོང་ཚོ་ཡིག་ཆ་བསྟན་ཡོད། དེ་ཡོད་ན་ངེད་ནི་ལས་མེད་ཁོངས་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བསམ། དེ་བསྟན་ཡ་མེད་ན་ལས་ཀ་ཡོང་ཁོངས་ལ་བཞག་དགོས་རེད་བསམ་འདུག་བ། དེ་ཡིན་མ་གཏོགས་དེ་བཞུགས་སྒར་རྡ་རམ་ས་ནི་རྒྱལ་ཁབ་རིམ་པའི་གནས་ཚུལ་ཞིབ་ཚགས་པོ་ཆེན་པོ་མ་རེད། ཧྥ་རན་སི་ན་མང་པོ་ད་རང་བྱས། ང་འདྲ་བོ་ན་སྔ་མ་ཡུལ་དེ་སློབ་གྲྭ་འགྲོ་དེ་ནི་ལས་ཀ་ཡོང་གི་ཁ་ཤས་པེ་ཤ་སྤྲད་དེ་ཡིན་ན་ང་གང་ཟག་ཅིག་སྐད་ཆ་རེད་པ། དེ་བོད་མིའི་སྒྲིག་འཛུགས་ལ་ཞུ་གི་ཞུ་གི་སྤྲད་དགོས་ཡོད་རེད། རྒྱ་མ་སང་སྤྲད་དགོས་མ་གཏོགས་དེ་ཞུ་གི་ཞུ་གི་དེ་སྐྱོན་དོགས་པ་བྱས་ན་ཆོག་ཨ་ནི་ད་ཚང་མ་ལ་ལན་དེ་མ་མཁས་པ་ཞིག་ད་ཆུང་ལ་བསམ་ནས་དེ་འདྲ་རེ་ཞིག་ཡིན་པ་དུས་ཚོད་ནས་བསམ་སོང་། ཐུགས་རྗེ་ཆེ། ལགས་ལགས་སེ། སྐུ་ངོ་རྣམ་པ་གཉིས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བོད་ཁུལ་འདི་ཁ་ཤས་ཅིག་ལྷག་བཞག་པ་ཕལ་ཆེར་ཟིན་ཐོ་བསྐྱོན་གནང་ཡོད་ས་མ་རེད། པོ་ལན་ལ་ད་ལྟ་འདི་གནང་ཡས་འདི་གསུམ་བཅུའི་དུས་དྲན་ལ་ཡ་སྙན་ཞུ་ཕུལ་ཡས་འདི་དང་གཅིག་བྱས་ནས་སྤྱི་འཐུས་རྣམ་པ་ཚོ་བཀའ་མོལ་གསུང་དུས་ཨ་ནི་གཟབ་གཟབ་གནང་རོགས་གནང་། ད་བཟང་ཕྱོགས་དང་འདི་གསུངས་བཞག་ད་ད་ལྟ་སྐུ་ངོ་དོན་གཅོད་མཆོག་ནས། ཨ་ནི་ལགས་ལགས་སོ། སྐུ་ངོ་ཨེམ་ཆི་ལགས་ཡང་བསྐྱར་ཅིག་བཀའ་མོལ་གནང་ཡོད་གསུངས་རེད། སྐུ་ངོ་ད། ཇི་ལྟར་དུས་ཚོད་རྫོགས་པ་རེད། ཡིན་ན་ཡང་ང་ཚོ་ཨོ་སི་མེ་ཏྲོ་ང་ཚོ་བོད་པ་རེད་པ། སུད་སི་ནང་བསྡད་ཡིན་ན་ཡང་ཏག་ཏག་དུས་ཚོད་བཅས་སྐར་མ་ཁ་ཤས། སྐར་མ་ཁ་ཤས་ཤིག་གནང་ཡོད་གསུངས་འདུག་ཚོགས་གཙོས། དེ་ཡིན་དུས་ད་གིན་ཡང་པ་སངས་སྐྱིད་འཛོམས་ལགས་ཀྱིས་ཡང་ང་དྲི་བ་ཞིག་བཏང་སོང་ང་། དེ་ཡང་ལན་མ་བརྒྱབ་ན། སྐུ་ཞབས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་མི་འདུག་གསུངས་པ་རེད། དེ་ངས་སྔོན་ལ་ངས་བཤད་ཡིན་བསམ་བྱུང་། མི་མང་གི་བསམ་ཚུལ་ཞིག་སླེབས་ཀྱི་འདུག་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་ནས་ག་ཚོད་ཞིག་ཕན་གྱི་འདུག་འདི་ལས་མཚམས་མཚམས་མ་བཤད་ན་ཡག་འདུག་རྙོག་དྲ་མེད་པ་བྱས། ཡང་འདི་བྱེད་དུས་གྲོས་ཚོགས་ནང་ལ་བཤད་དགོས་དུས་སོ་སོས་བཤད་ཡོད་རེད་བ། ཁྱོན་ནས་མ་བཤད་པ་བྱས་བྱས་འདུག་སེ་བསྡད་པ་མ་རེད། ཕྱོགས་གཅིག་ནས་འདུག་དེ་དུས་འདུག་ང་ཚོ་དེ་འདྲ་ཡིན་ནའི་སྤྱི་འཐུས་འདུག་ཞུ་45ལག་པ་བཀྱག་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་རག་གི་ཡོད་མ་རེད། གཅིག་གཅིག་བྱེད་དུས་ཀ་ནས་ད་གསུང་མཁན་ཚོ་ལ་ངས་ད་གོ་སྐབས་སྤྲད་བཞིན་ཡོད་རེད། གསུང་མཁན་ཡག་པོ་ཅིག་གིས་གསུངས་ན་སོ་སོ་ཡིན་ན་ཡང་དེ་ལ་མོས་མཐུན་བྱས་རྒྱབ་སྐྱོར་ཡོད་རེད། ད་གསུང་མཁན་འདྲ་མི་འདྲ་ཅིག་བཤད་པ་ན་འདི་སོ་སོའི་ངོས་ནས་རྒྱབ་སྐྱོར་མེད་ཟེར་བ་རེད། ད་ཡིན་ན་འདི་ལ་སོ་སོ་ཡར་ལངས་བྱས་ཞེ་པོ་བཤད་བསྡད་པ་ཡིན་ན། ཕན་པ་ལས་གནོད་ཆེ་རོ། ཨ་ནི་དེང་སང་དྲ་རྒྱའི་ནང་ལ་མི་ཚང་མ་རོ་ཨ་ནི་གཅིག་བཤད་ནས་འདི་ཡར་འཐེན་མར་འཐེན་མང་པོ་ཞིག་བཤད་ཀྱི་འདུག་བ། འདི་ལ་གོ་བ་འདྲ་མི་འདྲ་བཤད་ཀྱི་འདུག་སྔོན་མ་དཔེ་བཞག་ནས་ངས་ག་རེ་བྱེད་ཀྱི་འདུག་ང་དྲི་བ་ཞིག་བཏང་སོང་ཟེར་བྱས་དུས་ནི་ངས་དེ་ད་གནད་དོན་ཡག་པོ་ཞིག་མ་བྱུང་ཙང་ད་ག་ཚོད་རེད། འདོད་པ་ད་ག་ཚོད་རེད། སེམས་སྟོང་པ་རུ་བྱས་ནས་འགྲོ་དགོས་ཆགས་སོང་ཟེར་གནས་སྟངས་ཤིག་བཤད་པ་རེད། དེ་ཡིན་ན་དེའི་དྲ་རྒྱའི་ནང་ལ་ཡོང་ནས་སྐུ་ཞབས་སེམས་སྟོང་པ་ཅིག་ནས་ཕྱིན་དགོས་ན་རེད་བས། དེ་རེད་དེ་རེད་ཅེས་ནས་ཡང་དེ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཚང་མ་ལ་ཕན་ཐོགས་ཅན་མི་འདུག་པ། དེ་ཡིན་དུས་ཨ་མ་ལགས་གསུངས་པ་རེད། ངས་སྐད་ཆ་བཤད་ཀྱི་མི་འདུག་ཟེར་དུས་སྐད་ཆ་མ་བཤད་པ་དེ་འགན་མ་འཁྱེར་ནས་བཤད་པ་དེ་མ་རེད། འགན་འཁྱེར་ནས་བཤད་ག་ཚོད་མང་ཚོད་བཤད་མེད་ཟེར་ཅིག་བྱས། ཨ་ནི་ཁ་ཉུང་ན་ཨ་ནི་ཡང་རྙོག་དྲ་ཉུང་བ་འདུག་བ། ཅི་ན་རྙོག་དྲ་མང་པོ་ཡོད་པའི་སྒང་ལ་ང་ཚོས་ཅིག་སོ་སོས་ཅིག་ལ་བཤད་ཅིག་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གནང་རོགས་གནང་ཟེར་ཞིག་ངས་ལས་བྱུང་ཟེར་དྲང་པོ་དྲང་བཞག་བཤད་བྱས་ཡོད་རེད་བ། བྱེད་ཀྱི་ཡོད་རེད། ཚང་མས་ཅིག་བྱ་བ་བྱེད་དགོས་པ་དེ་ཡིན་ན་ཡང་མཚམས་མཚམས་དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་བ། དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་འདི་ཡིན་དུས་དེ་འདྲ་ཅིག་བྱས། ཨ་ནི་ད། མ་འོངས་པ་ཡིན་ན་དེ་བཤད་དགོས་ཡ་དེ་ག་དུས་བཤད་ཀྱི་ཡིན། ད་ཡིན་ན་དེ་ཞེ་དྲག་ལོ་གཅིག་ཙམ་མ་ཞིག་ཡོད་ས་མ་རེད། ཨ་ནི་ལོ་གཅིག་ཙམ་ནང་ལོགས་ལ་དེ་བྱས་ཨ་ནི་ད་སྐབས་17་ད་ལྟ་དེ་རེད། ཨ་ནི་སྐབས་18་པ་ལ་སོ་སོ་ལངས་ཡ་མེད། ཨ་ནི་ཁྱེད་རང་ཚོ་དེ་ཚོ་ཐུགས་བདེ་པོ་གནང་བྱས་ཨ་ནི་བཤད་མཁན་དེ་རེད། ཨ་ནི་ང་འོས་ཤོག་བླུག་རོགས་གནང་། ཨོ་ཀེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། སྐུ་ངོ་ཆེ་ལ་བཀའ་དྲིན་ཤིན་ཏུ་ཆེ། ཨ་ནི་སྐུ་ངོ་དོན་གཅོད་ནས་བཀའ་སློབ་གཉིས་ཤིག་གནང་ཡས་ཡོད་སོང་རེད། བཀའ་འདྲི་ཞུ་ཡ་དམིགས་བསལ་དུ་ཁྱེད་ནས་དྲི་བ་ཁ་ཤས་ཤིག་སླེབས་སོང་། ཐོག་མ་དེ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་རིང་ཡོ་རོབ་ཀྱི་སྐུ་ངོ་སྤྱི་འཐུས་ལྷན་རྒྱས་གཉིས་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་སྒྲིག་འཛུགས་དང་མི་མང་ལ་ཡང་བཀའ་སློབ་ལམ་སྟོན་གནང་གར་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཚོགས་གཞོན་ངས་ཨ་ནི་འཐུས་མི་ལྷན་རྒྱས་ཚང་མས་ཀྱི་ཧ་རུ་བ་རུ་གནང་ནས་ད་རིང་ཚོགས་འདུ་འདི་བསྐོང་གནང་སོང་། འདི་ལ་ཐུགས་རྗེ་ཆེ། ཨ་ནི་ད་ག་ནང་བཞིན་གྱི་ད་ད་རིང་སྤྱི་ཟུར་ལྷན་རྒྱས་རེད། དོན་ཟུར་ལྷན་རྒྱས་རེད། ཨ་ནི་མི་མང་ལྷན་རྒྱས་གང་ཐུབ་ཐུབ་གང་མང་མང་ཅིག་ཕེབས་གནང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་རྩ་བའི་གི་ད་ང་དེ་རིང་སྐད་ཆ་བཤད་མི་དགོས་ན་བསམ་སོང་། དེ་ཡང་འཛམ་གླིང་འཛིན་སྐྱོང་དང་འབྲེལ་བ་ཡོད་རྒྱུ་བཀའ་འདྲི་གནང་མཁན་བྱུང་བ་ཡིན་ན་ཡང་ང་ཚོ་གང་ཐུབ་ཐུབ་ཅིག་ལྗགས་ལན་ཕུལ་ཐུབ་པ་གི་འབད་བརྩོན་ཞུ་གི་ཡོད། འདིའི་ནང་ནས་ད་དེ་རིང་དང་པོ་དེ་ལ་ད་རྣམ་པ་ཚོ་ཚང་མས་ཀྱི་དྲི་བ་དྲིས་ལན་དཔེ་ཡག་པོ་གནང་སོང་། གཅིག་ཡོད་རེད་པ། དྲི་བ་བཀའ་འདྲི་གནང་མཁན་ཚོ་ཡིན་པ་ཡིན་ནའི་རེད། བཀའ་མོལ་གཟབ་གཟབ་བྱས་ནས་དོན་ལྡན་པ་ཞུས་གནང་སོང་། ད་ག་ནང་བཞིན་གྱི་ལྗགས་ལན་ཕུལ་མཁན་ཚོ་གིས་ཡིན་དེ་ཡིན་དཔེ་ཡག་པོ་གསུངས་གནང་སོང་། ད་འདི་ནང་ཡང་འཛིན་སྐྱོང་དང་འབྲེལ་བའི་གི་བཀའ་མོལ་གསུམ་ཟེར་བ་ཅིག་ཆགས་བསྡད་ཀྱི་འདུག་གཅིག་དེ་ད་ལྟ་Tibet Museum སྒང་ལ་ཡང་བཀའ་མོལ་ཅིག་ཕེབས་སོང་། འདི་ནང་ཡང་རྩ་བའི་གི་ད་ང་རང་ཧ་གོ་ཡ་དེ་ལ་ཡང་Tibet Museum ནང་ཡང་གཅིག་དེ་སྐོར་སྐྱོད་ཀྱི་འགྲེམས་སྟོན་ཡོད་རེད། གཅིག་གཏན་འཇགས་རང་གི་འགྲེམས་སྟོན་ཅིག་ཡོད་རེད། གཏན་འཇགས་རང་གི་འགྲེམས་སྟོན་ནང་ལ་ཡང་ཚན་པ་གཅིག་བགོ་བཤའ་རྒྱག་དུས་སྒང་ལ་10་ཅིག་འདུག་དེའི་ནང་ནས་ད་ལྟ་ངས་ཐོ་མགྱོགས་པོ་ཅིག་རྒྱག་ཡིན། ཚན་པ་བཞི་པ། ལྔ་པ། བརྒྱད་པ། དགུ་པ། 10་པ། དེ་ཚོ་ཚང་མ་ཅིག་བོད་ནང་ལ་ཡང་སྔས་ནས་ད་ཅིག་མནར་གཅོད་བཏང་པ་དང་དེ་ཚོ་སྒང་ལ་ཡང་ལོ་རྒྱུས་དང་ལྡན་པའི་ཅིག་འདུག་དེ་ནས་ད་ལྟ་བར་དུ་བོད་ནང་ལ་ཡང་བོད་མི་ཚོ་གི་གདོང་ལེན་བྱས་པ་དང་དེ་ཚོ་སྒང་ལ་ཡང་འགྲེམས་སྟོན་ཁང་ནང་ལ་ཡང་ཚན་པ་ཅིག་འདུག་ད་ག་ནང་བཞིན་གྱི་བོད་ནང་ལ་ཡང་ད་ལྟའི་ཆར་གྱི་གནས་སྟངས་ག་རེ་ཡོད་མེད་རང་ལུས་མེར་སྲེག་བཏང་པ་དང་ད་ག་ནང་བཞིན་གྱི་ད་ལྟ་ཁོར་ཡུག་ནང་ཁོར་ཡུག་སྒང་ལ་ཚན་པ་ཁ་ཚང་ཅིག་འདུག་ད་ཡིན་པ་ཡིན་ནའི་ཡང་གལ་ཏེ་དེ་ཚོ་གྲངས་དེ་མངོན་གསལ་དོད་པོ་དང་ཆེར་བཏང་ཡ་དང་དེ་འདྲས་ཡོད་པ་ཡིན་ན་ཏན་ཏན་ང་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་ལ་ཡང་སྙན་སེང་ཞུ་གི་ཡིན། མི་མང་ནས་བསམ་འཆར་དེ་འདྲས་ཅིག་ཕེབས་སོང་། ཨ་ནི་འདི་སྒང་ལ་ཡང་གང་ཐུབ་ཐུབ་ཅིག་ལག་བསྟར་བཏང་གནང་ཡ་གི་འབད་བརྩོན་གནང་རོགས་གནང་ལབ་ནས་ཏན་ཏན་ང་ཚོ་ངོས་ནས་ཞུ་གི་ཡིན། ཨ་ནི་དྲི་བ་གཉིས་པ་ད་འཛིན་སྐྱོང་དང་འབྲེལ་བའི་འདི་ཨོ་སི་ཀྲེ་ལི་ཡ་གི་མེལ་བོན་གྱི་བཀའ་མོལ་ཅིག་གསུངས་གནང་སོང་། འདི་དྲང་པོ་ཞུས་པ་ཡིན་ན་ངས་ག་འདྲས་ཡིན་མིན་ངས་ཧ་གོ་གི་མེད། ཡིན་པ་ཡིན་ནའི་ཕ་གིར་ལ་ཡ་ད་ས་གནས་ཀྱི་ང་ཚོ་དོན་གཅོད་ཡོད་རེད་ལ། ད་ག་ནང་བཞིན་གྱི་ངེད་ཀྱི་ཕྱི་དྲིལ་ལས་ཁུངས་ལ་ཡ་ཏན་ཏན་མི་མང་ནས་འདི་འདྲའི་བསམ་འཆར་ཅིག་ཕེབས་ཀྱི་འདུག་འདི་གནས་སྟངས་ག་རེ་ཡིན་མིན་འདི་ངེད་ཀྱིས་ཏན་ཏན་ཅིག་བཀའ་འདྲི་ཞུ་གི་ཡིན། འདི་ནས་ལྗགས་ལན་ཕེབས་པ་དེ་ནི་ག་རེ་ཕེབས་ཡོད་ནའི་རྣམ་པ་ཚོ་ལ་སྙན་སེང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ཨ་ནི་གསུམ་པ་འདི་ད་ང་ཚོའི་གཞོན་སྐྱེས་ད་ལྟ་བཟོ་དགོས་ཀྱི་འདུག་གསུང་ཡ་བསམ་ཚུལ་འདི་དགོངས་འཆར་དཔེ་མང་པོ་ཕེབས་སོང་ལ། འདི་ཏན་ཏན་གལ་ཆེན་པོ་ཡི་ཆགས་ཀྱི་འདུག་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་འདི་ལ་ཡང་གལ་ཆེན་པོ་ཅིག་བལྟས་ནས་ཡང་སེ་ཡང་སེ་ཟབ་སྦྱོང་ཚོགས་ཡ་དང་གོ་རྟོགས་སྤེལ་ཡ་དང་དེ་ཚོ་ང་ཚོ་དོན་གཅོད་ལས་ཁུངས་ངོས་ནས་འབད་བརྩོན་ཞུ་གི་ཡོད། དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ད་ལྟ་ང་ཚོ་ཕྱི་ཟླ་12་ནང་ལ་ཡང་ཚེས་6་ནས་8་བར་དུ་ཨོ་སི་ཀྲི་ཡ་གི་ཝི་ཡེན་ན་ལ་ཡང་གཞོན་སྐྱེས་རང་ཆེད་དུ་དམིགས་སུ་བཀར་ནས་ཟབ་སྦྱོང་ཅིག་ཚོགས་པ་རེད། འདི་ཉི་མ་གསུམ་གྱི་ཟབ་སྦྱོང་འདི་ནང་ལ་ཡང་སྤྱི་བཏང་ནས་བོད་ནང་གི་གནས་སྟངས་འགྲེལ་བཤད་རྒྱག་ཡོད་རེད་ལ། ད་ག་ནང་བཞིན་གྱི་ཞུ་གཏུག་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མིན་དང་དེ་ཚོ་སྒང་ལ་ཟབ་སྦྱོང་ཅིག་ཁྲིད་པ་ཡིན། ད་སུད་སི་རང་ནས་མཉམ་ཞུགས་གནང་མཁན་ཕལ་ཆེར་མི་གཞོན་སྐྱེས་ལྔ་བྱུང་སོང་། དེ་ནས་ད་ཨོ་སི་ཀྲི་ཡ་དང་འཇར་མ་ནི་དང་ཚང་མ་བརྩིས་དུས་སྒང་ལ་ཧ་ལམ་30་ནས་40་བར་དུ་གཞོན་སྐྱེས་ཕེབས་སོང་ཞུ་ཡ་ཡིན་པ། ད་ཡིན་པ་ཡིན་ནའི་ཏན་ཏན་ང་ཚོ་ཉུང་དྲགས་པ་མ་གཏོགས་མང་དྲགས་པ་གི་དཀའ་ངལ་ཡོད་མ་རེད། ད་དེ་འདྲའི་ཟབ་སྦྱོང་དང་བགྲོ་གླེང་དང་དེ་ཚོ་དཔེ་ཆ་བཞག་པ་ཡིན་ན་ད་ལྟ་རང་གསོལ་ཇའི་བར་གསེང་སྐབས་སུ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུང་གི་འདུག་ང་ཚོའི་གི་སྤྱི་ཚོགས་ནང་ལ་ཆབ་སྲིད་ནང་ལ་ཅིག་བཀའ་མོལ་ཞུ་ཡ་དང་བགྲོ་གླེང་བྱེད་ཡ་གི་ ཁོར་ཡུག་བསྐྲུན་དགོས་ཀྱི་འདུག་གོ་སྐབས་ཕུལ་དགོས་ཀྱི་འདུག་གསུང་གི་འདུག་ད་དེ་ཏན་ཏན་ང་རང་ཡིན་ནའི་འབད་བརྩོན་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡང་ཟླ་བ་རེ་རེ་ལ་ཡང་ཅིག་བགྲོ་གླེང་བྱེད་ཡ་གི་ཁོར་ཡུག་ཅིག་བསྐྲུན་ཐུབ་པ་དང་། ཨ་ནི་འདི་ནས་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་འདི་ནང་ལ་མཉམ་ཞུགས་གནང་ཡ་གི་གོ་སྐབས་ཅིག་རག་ཐུབ་པ་གི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན། ད་འདི་ཡང་ང་རང་གི་དོན་གཅོད་ཡིན་པ་ཡ་གཞི་བཞག་ནས་ང་རང་གི་ཁས་ལེན་ཡང་ཞུ་གི་ཡོད། འདི་ཏན་ཏན་ང་རང་ཚོ་གི་ད་ག་འདྲས་ཅིག་བྱེད་དགོས་ཀྱི་འདུག་འདི་ཏན་ཏན་ང་ཚོ་བསམ་བློ་ཅིག་བཏང་། ད་ད་ལྟ་ང་ཚོ་རྩ་བའི་གི་ད་ང་ཚོ་སྔོན་རྩིས་ཀྱི་བཀའ་འཁྲོལ་དང་དེ་ཚོ་ཆ་ཚང་ཅིག་ཡང་ཕུལ་ཟིན་པ་རེད། དེ་ཡིན་པ་ཡིན་ནའི་འདི་ནང་ལ་ང་རང་ཚོའི་ངོས་ནས་ད་ཞུ་གཏུག་གི་ལས་འགུལ་དང་མཉམ་དུ་འབྲེལ་བ་བཏགས་ནས་ང་ཚོ་གི་འདི་འདྲའི་ཁོར་ཡུག་ཅིག་ག་འདྲས་བསྐྲུན་དགོས་ཀྱི་འདུག་འདི་ཏན་ཏན་ང་ཚོ་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། སུད་སི་ཚོགས་པ་དོན་གཅོད་མཆོག་ཨ་ནི་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་ཚོགས་གཙོ་ཡང་བསྐྱར་ཅིག་གསུང་ཡས་ཡོད་གསུང་དེ་ཅིག་གསུང་རོགས་གནང་། དེ་མཐའ་མ་ཡིན། ཨ་ནི་དེ་ནས་མཛད་རིམ་མཇུག་སྒྲིལ་གྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་དྲི་བ་འདི་ཅིག་ཕེབས་ན་བསམ་སོང་། དངོས་གནས་ད་ལྟ་དྲི་བ་འདི་གཞི་རྩའི་ལས་འགུལ་སྒང་ལ་ད་ལྟ་བློ་བཟང་ལགས་དང་ཚེ་བརྟན་དབང་འདུས་དྲི་བ་ཕེབས་སོང་། དཔེ་མི་སྲིད་བཀའ་དྲིན་ཆེ། ཨ་ནི་དྲི་བ་དང་འབྲེལ་བའི་ཞེ་དྲག་ཅིག་ཡང་སོ་སོ་གི་དེ་ཞེ་དྲག་དེ་མ་ཕུལ་ཡ་ཡིན་པ། ཨ་ནི་གཙོ་བོ་དེ་ད་ལན་གཞི་རྒྱ་ཆེན་པོའི་ལས་འགུལ་ཟེར་ན་ད་གང་ཅི་ང་ཚོ་ལོ་གཉིས་གཉིས་དེ་འདྲས་ལ་ཁོང་ཚོ་གི་ད་གཙོ་བོ་དོན་གཅོད་རྣམ་པ་གསུམ་དབུས་པའི་དེ་ནི་སྤྱི་འཐུས་རྣམ་པ་དེ་ནང་བཞིན་གོང་མའི་གི་ད་དེ་འདྲའི་ཚོགས་གཙོ་རིམ་པས་ཀྱི་དེ་འདྲའི་ཚོགས་ཆེན་ཚོགས་བཞག་གང་དུ་ང་ཚོ་ད་ན་ནིང་སྤྱི་ཟླ་8་པའི་ཏ་རིག་31་ནང་ལ་དེ་འདྲའི་སྐད་ཆ་བྱུང་བྱས། དངོས་གནས་ཚོགས་ཆེན་གྱི་ཡུ་རོབ་ཀྱི་དེ་ལོ་རེ་རེ་ལ་ཚོགས་ཐུབ་ཡ་གི་དེ་འདྲའི་ཅིག་འབད་བརྩོན་གནང་ཡ་གི་དེ་འདྲའི་ཅིག་ང་ཚོ་གྲོས་བསྡུར་བྱུང་སོང་། ཨ་ནི་དེ་འདྲའི་ཡིན་དུས་ག་ལ་ད་ད་ལན་དེ་འདྲའི་བསམ་ཚུལ་ཕེབས་དུས་ག་ལ་ང་ཚོ་དངོས་གནས་འཐབ་རྩོད་ཀྱི་ང་ཚོ་མི་སྣ་ཅིག་དེ་འདྲའི་ཅིག་མི་རིགས་ཅིག་ཡིན་དུས་ག་ལ་དངོས་གནས་གཞི་རྒྱ་ཆེན་པོའི་ལས་འགུལ་ད་རེས་ད་རེས་ལོ་རེ་རེ་ལ་ཅིག་གསུང་གི་འདུག་ཡིན་ན་ཡང་དེའི་ནང་བཞིན་གང་མང་ཅིག་དེ་འདྲའི་ཕེབས་ཐུབ་ཡ་གི་ང་ཚོ་གི་ཡ་ད་ལྟ་སྐུ་ངོ་དོན་གཅོད་དབུས་པའི་གཙོ་བོ་ད་ལྟ་གོ་སྒྲིག་ཚོགས་ཆུང་ད་ལྟ་སྦེལ་ཇམ་གྱི་སྐུ་ངོ་དོན་གཅོད་དེ་ནང་བཞིན་ཨེམ་སི་ཊར་ཌམ་གྱི་ཁོ་རང་ད་ལྟ་ནོར་བུ་ལགས་གཙོ་བོ་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་ཆགས་ཡོད། དེ་ལ་དངོས་གནས་ཁོ་རང་ཡ་ཞུ་གི་ཡིན། ཨ་ནི་དེ་ནང་བཞིན་ད་ལྟ་ཚེ་བརྟན་དངོས་གྲུབ་ལགས་ཀྱིས་དངོས་གནས་སྐད་འབོད་ཅིག་གཅིག་པུ་མ་ཡིན་པ་དངོས་གནས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྡིངས་ཆ་ཐོག་ལ་དེ་འདྲས་ཅིག་ཁོང་ཚོ་གི་སྙན་སེང་ཞུས་ན་རེད། པི་ཊི་ཤན་ཡིན་ན་རེད། ཡིག་ཐོག་ཡིན་ན་རེད། དེ་འདྲས་ཅིག་དངོས་གནས་ཁོ་རང་བསམ་ཚུལ་ཡག་པོ་འདུག་དེ་ནང་བཞིན་གང་འདུག་ང་ཚོ་དུས་ཚོད་ཡོད་རེད། བསམ་ཚུལ་གང་མང་ཕེབས་རོགས་གནང་རེད་བ། དེ་ནང་བཞིན་ཁ་སང་ཉེ་ཆར་ང་ཚོ་སྤྱི་ཟླ་དང་པོའི་གི་ཏ་རིག་15་ལ་ང་ཚོ་ཚོགས་འདུ་ཚོགས་ཡིན་རེད་བ། གཙོ་བོ་སྐུ་ངོ་དབུས་པའི་ཨ་ནི་སྤྱི་འཐུས་རྣམ་པ་གཉིས་བྱས། དེ་ནང་བཞིན་ང་ཚོ་བོད་རིགས་མི་མང་ཚོགས་གཙོ་ཚང་མ་དེ་འདྲས་ཅིག་ང་ཚོ་ཚོགས་འདུ་ཚོགས་ཐུབ་པ་ལ་དངོས་གནས་བཀའ་མོལ་རབ་དང་རིམ་པ་ཡག་པོ་བྱུང་སོང་། ཨ་ནི་དེ་ཡིན་དུས་པ་ད་ལྟ་དུས་ཚོད་ཡོད་རེད། ཨ་ནི་གཙོ་བོ་ད་ལན་དངོས་གནས་གཞི་རྒྱ་ཆེན་པོའི་ལས་འགུལ་དེ་དངོས་གནས་ཁོ་རང་ད་མི་ཚོགས་མང་པོ་ཅིག་ང་ཚོ་འཛོམས་ཐུབ་པའི་རེ་བ་བྱེད་ཀྱི་ཡོད། ཨ་ནི་ཁྱེད་རྣམ་པ་དངོས་གནས་ཁོ་རང་དེ་ནང་བཞིན་ཕར་ཚུར་དྲིལ་བསྒྲགས་བྱེད་ཡ་དང་། ཨ་ནི་དེ་ནང་བཞིན་སོ་སོ་གི་དོ་སྣང་བྱེད་ཡ་དང་ཕར་ཚུར་དངོས་གནས་ཁོ་རང་མཐུན་སྒྲིལ་རྒྱབ་རོགས་གནང་བ། ད་ལན་ད་དེ་བཤད་ཞུ་ན་མ་འགྲིག་པ་མི་འདུག་ད་ལན་གྱི་སྐུ་མགྲོན་གཙོ་བོ་ད་ལན་ང་ཚོ་ཞལ་བཞེས་ཐོབ་བྱས་ཐེངས་མ་གཉིས་པ་དེ་ལ་ད་འདི་བྱས་སྐུ་ངོ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ད་ཕེབས་ཡ་ཚང་མ་གཏན་འཁེལ་སོང་ཟེར་བ་དེ་གཅིག་ངས་བཀའ་འདྲི་ཞུ་འདོད་བྱུང་། དེ་ནང་བཞིན་རི་ཆར་ཌི་ཝིཌ་དང་ཨར་ནེ་སི་ཊི་ཀེན་དང་ད་ལྟ་ཁོ་རང་ཚོ་དེ་འདྲས་ཅིག་དངོས་གནས་ཤུགས་རྒྱབ་ཀྱི་འདུག་བ། དེ་འདྲས་ཅིག་ད་དངོས་གནས་མི་གལ་ཆེན་པོ་དེ་འདྲས་ཅིག་སྡིངས་ཆ་ནང་ལ་ཕེབས་ཐུབ་ན་ང་ཚོ་མི་ཚོགས་མང་པོ་ཅིག་འཛོམས་ཐུབ་ཡ་དང་དེ་ནས་དྲིལ་བསྒྲགས་ཆེན་པོ་བྱེད་ཐུབ་ཡ། དེའི་ནང་བཞིན་ང་ཚོ་གི་གཞས་པ་གི་དེ་འདྲས་ཅིག་དངོས་གནས་རྒྱལ་སྤྱིའི་ཐོག་ལ་དེ་འདྲས་ཅིག་ཡང་གཞས་པའི་ཐོག་ནས་དེ་འདྲས་ཅིག་ཡང་མི་སྐོང་ཐུབ་ཡ་དང་འཚོ་བ་བསྐྲུན་ཐུབ་ཡ་དེ་འདྲས་ཀྱི་འབད་བརྩོན་ཡང་ཡིན་ན་རེད། དེ་ནང་བཞིན་ད་ལྟ་ཉེ་བའི་ཆར་ད་ང་ཚོ་གི་དངོས་གནས་ཁོ་རང་སོ་སོ་གི་བཅའ་ཁྲིམས་ལ་ཨ་ཅང་ཅང་དེ་ནང་བཞིན་ང་ཚོ་གི་དཔལ་འབྱོར་གྱི་ད་ལྟ་ཕྱི་ཟླ་2་པའི་ཏ་རིག་28་བར་དུ་ང་ཚོ་དངུལ་འབོར་གྱི་ད་ལྟ་དཔལ་འབྱོར་དེ་ཡང་བསྡུ་དགོས་ཡོད་རེད། དེ་ཡིན་དུས་ད་ལན་གསལ་བསྒྲགས་དེ་ཚང་མ་མཉམ་དུ་ཆགས་ཀྱི་འདུག་ཨ་ནི་དེ་དྲི་བ་བཏང་བའི་ད་བློ་བཟང་ལགས་ཚེ་བརྟན་དངོས་གྲུབ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་རིང་གི་ཚོགས་ཁང་འདི་དང་གསོལ་ཇ་འདི་གྲ་སྒྲིག་གནང་མཁན་ར་པ་སིལ་ཡོ་ན་འཐུས་མི་རེད། ཨ་ནི་ར་པ་སིལ་ཡོ་ན་གི་ཚོགས་པ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཚང་མ་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། དེ་དེ་རིང་ནས་འགོ་བཙུགས་དགོས་ཡོད་རེད། དེ་ཡ་བཙུགས་ས་དེ་ད་དངོས་གནས་ཅིག་སུད་སི་ བོད་རིགས་མི་མང་གི་འགོ་ཁྲིད་གནང་བྱས་ང་ཚོ་ཡུ་རོབ་སྤྱི་འཐུས་གཉིས་དེ་ཡོང་། ང་གཉིས་ཀྱིས་ད་ཅིག་མ་བསམ་ཚུལ་མ་ཅིག་ཞུས། ཨ་ནི་མི་མང་ངོས་ནས་ཡིན་ན་ཡང་དྲི་བ་དྲིས་ལན་ཧ་ལས་པའི་ཡག་པོ་བཏང་སོང་། འདི་ལ་དཔག་པའི་ང་ཚོ་གཉིས་ཡིན་ན་ཡང་ལན་འདེབས་གསལ་བཤད་བྱས། ད་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཨ་ནི་བསྡུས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 ་བྱས་བྱས་གང་ལྟར་ཚང་མ་ལོག་ལ་ལན་འདེབས་ཞུས་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་གྱི་ཡོད། ད་དེ་མ་ཡིན་པའི་ང་ཚོ་སྤྱི་བཏང་ང་ཚོ་ད་མགྱོགས་པོ་30་དུས་དྲན་འཁེལ་ཡོང་གི་རེད་བ། དེ་དབང་ཆེན་ལགས་30་དུས་དྲན་ང་ཚོ་ད་སྤྱི་འཐུས་རྣམ་པ་གཉིས་ཀྱིས་གོ་སྒྲིག་བྱས་ནས་ཅིག་བྱེད་ཀྱི་ཡོད་རེད། ད་གིན་ང་ཚོ་གཞུང་འབྲེལ་གྱི་དང་གི་ད་ལྟ་བཀའ་བློན་ཅིག་ཕེབས་ཀྱི་ཡོད་རེད་གསུངས་སོང་། དེའི་སྐོར་ལ་ག་རེ་མི་མང་ལ་ཡང་དྲན་སྐུལ་བྱེད་ཡ་དང་དེ་འདྲས་ཡོད་ན་མེད་ན་ག་འདྲས་ཡིན་ན། དེ་ད་ལྟ་གསུང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་བོད་ད་རང་བཙན་ཤོར་རྗེས་ད་མི་ལོ་66་འཁོར་གྱི་ཡོད་རེད་བ། 30འི་དུས་དྲན་འདི་ང་ཚོས་ད་ཆབ་སྲིད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་དུས་ཀ་ནས་གཞི་རྒྱ་ཆེ་བའི་ལས་འགུལ་དེ་ང་ཚོ་ཡུ་རོབ་བོད་རིགས་མི་མང་ཚང་མས་ཀྱིས་ད་ལྟ་ནེ་ཐར་ལན་ཧོ་ལན་ལ་ཚུགས་ཀྱི་ཡོད་རེད། སྤྱི་ཟླ་3་པའི་ཚེས་པ་10་ཉིན་ཀ། དེ་ཡིན་དུས་ང་ཚོས་ད་འབོད་སྐུལ་ཞུ་ཡ་དེ་ག་རེ་རེད་ཟེར་ན། བོད་པ་གང་མང་མང་ཅིག་རེས་གཟའ་ཟླ་བ་འཁེལ་གྱི་འདུག་ཡིན་པ་ཡིན་ན་ཡང་ཉི་མ་གཅིག་ལས་ཀ་ནས་དགོངས་པ་ཞུས་བྱས་ཕ་གིར་ཕེབས་ཐུབ་པ་ཡིན་ན་བོད་ཀྱི་རྩ་དོན་ལ་ཕན་གྱི་རེད། སོ་སོ་སོ་ཡིན་པ་ཡིན་ན་ཡང་སོ་སོ་གི་དངོས་གནས་ཅིག་སོ་སོ་ལུང་པའི་གི་ཆེད་དུ་རྒྱལ་ཁབ་ཀྱི་ཆེད་དུ་ཉི་མ་གཅིག་བློས་བཏང་པ་ཡིན་ད་མཉམ་ཞུགས་བྱས་པ་ཡིན་ད་བསམ་གྱི་སོ་སོ་སྤོབས་པ་སྐྱེ་ཡ་ཅིག་དང་ཨ་ནི་སེམས་དགའ་པོ་ཆགས་ཡ་ཅིག་དེ་ཡོང་གི་ཡོད་དུས་ང་ཚོའི་རེ་བ་ཞུ་ཡ་ལ་ཨ་ནི་དངོས་གནས་ཅིག་བོད་པ་གང་མང་མང་ཅིག་ཨ་ནི་ནེ་ཐར་ལན་ཧོ་ལན་ལ་ཚེས་པ་10་ཉིན་ཀ་ཕེབས་རོགས་གནང་། ད་ལྟ་ནས་གྲ་སྒྲིག་གནང་བྱས་ཉི་མ་གཅིག་ལས་ཀ་བློས་བཏང་པ་ཞེ་དྲག་ཧ་ལས་ཡ་གང་ཡོད་མ་རེད་བ། དེ་འདྲའི་གི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་ཡིན།